ང་ར་སོང་མ་བལྟས་ཟིག་ག་ཟེར། རྡོ་རྗེ་ཚེ་བརྟན། 424་རྡོ་རྗེ་ཚེ་བརྟན། འདི། བསྡུས་པའི་དཔེ་གི་ཁྱད་ཆོས་ཅི་ཟིག་རེད། ཅི་ཞིག་ལ་བསྡུས་པའི་དཔེ་ཟེར་གོ་གི། ཁིར་གི་ཁྱད་ཆོས་ཅི་ཟིག་ཡོད་གི། ཆོས་དཔེ་དངོས་དཔེ་ལྡོག་པ་དང་ཕན་ཚུན་ངེས་དང་ངེས་མེད་བསྡུས་ཟེར་གོ་ལ། བསྡུས་ཞེས་པ་དེ་བསྡུས་པའི་དཔེ་བྱ་གོ་ནི་རེད་མོ། བསྡུས་པའི་དཔེ་གི་ནང་ན་ཅི་བྱ་གོ་གི། སྐད་མཐོན་པོ་ཤོད་ཤོད་ཨ། དཔེ་ཅན་བསྡུས་ནས། ཨ་ར། དཔེ་ཅན་བསྡུས་ནི་རེད་ལ། ཆི་གིས་བསྡུས་ཡོད་གི། ཁིར་གི་བསྡུ་རྒྱུ་གི་ཐབས་ཆི་མོ་ཟིག་འདྲ། ཁྱོད་དང་འདུས་པ་འདི་ཁོ་ན་ཡི། ད་ཡོད་རྗེས་སུ་འགྲོ་མིན་ཏེ། དགའ་སྐྱིད་ལས་ཀྱིས་ཀྱང་ཞེས་པ་ཟེར་གོ་ལ། མ་ར་སོང་མ་བལྟས་ཟིག་ག་ཁྱོད་སོང་། སྒྲོལ་མ་མཚོ། སྒྲོལ་མ་མཚོ། རྨོངས་པའི་དཔེ་ར་ཐེ་ཚོམ་གྱི་དཔེ་གཉིས་ཀ་གི་ཁྱད་པར་ཆི་ཟིག་རེད། རྨོངས་པའི་དཔེ་དང་ཐེ་ཚོམ་གྱི་དཔེ་གཉིས་ཀ་ཁྱད་པར་ཡོད་གི། ཁྱད་པར་ཆི་ཟིག་རེད། སླ་མོ་སླ་མོ་རེད། མ་ར་སོང་ཟིག་གི་བལྟས་ཡོད་ཀྱི་ན་སླ་མོ་སླ་མོ་རེད། མ་བལྟས་ནོ་ད་དེ་རིང་ད་འདི་ནས་ཅིག་ཤེས་ག་ཟེར། མ་ར་སོང་མ་བལྟས་ཟིག་མོ། སྙན་ངག་དེ་མོ་སླ་མོ་ཟིག་མ་རེད། ངོ་མ་ཁྱོད་སྦྱང་ན་འདོད་ན་སྙན་ངག་དེ་མོ་སླ་མོ་ཟིག་མ་རེད། ཟིག་གི་ཟིག་དུས་ཚོད་ཚོད་བརླག་དགོ་ནི་རེད་བཏང་ང་། ཡ་ཙོག་རྨོངས་པའི་དཔེ་ཡིན་ན་འཁྲུལ་ཐག་ཆོད་པ་ཟིག་ཡིན་ན། དཔེ་དང་དཔེ་ཅན་གཉིས་ཀ་འདྲ་ནི་མི་ཚད་གི་རྣམ་འགྱུར་དང་ཡང་ན་བྱ་སྤྱོད་ཀྱི་སྟེང་ནས་ད་དེ་ཧ་ར་བཙལ་བཏང་ཟིག་མོ་ཡིན་ན་ཟེར། ཨོ་ལེ། དེ་ན་ཐེ་ཚོམ་གྱི་དཔེ་ཡིན་ན་བློ་འཁྲུལ་ཐག་མ་ཆོད་པར་ཐེ་ཚོམ་ཟོས་བསྡད་ནི་སྒང་དེར་ཡིན་ན། རྣམ་འགྱུར་དང་བྱ་སྤྱོད་ཀྱི་ལ་ཁ་ན་ད་རུང་ག་མེད་གི་མོ། ཨོ་ལེ། ད་དཔེ་འཇོག་རྒྱུ་ན་ཁིར་གེ་དེ་ཞིག་རྒྱུ་འདྲ་འདྲ། དེ་སྒྲུབ་རྒྱུ་འདྲ་འདྲ། དེ་འབོད་རྒྱུ་འདྲ་འདྲ། དེ་མོ་གི་ལས་ཀ་དེ་ད་རུང་མ་བརྩམས་ཟིག་ག་ཟེར། ཨོ་འདི་ཡིན་ནི་ན་མིན་ནི་ན་ཟེར། དེ་ཟེར་གོ་མོ། ཨོ་ལེ། ཁྱེད་ཚོ་འཛིན་གྲྭ་གི་མ་ར་སོང་བའི་དཔེ་ཁྲིད། ཁྱེད་ཚོ་སྤྱིར་བཏང་གི་དཔེ་ཁྲིད་མང་ནི་མ་ར། མང་རྒྱུ་མེད་གི་པ། གཅིག་ར་གཅིག་རེད་ལ། ཕལ་ཆེར་གོ་གཅིག་ར་གཅིག་རེད། ལྷག་པར་ལོ་རིམ་གཉིས་པ་ཡིན་དུས་ད་ར་མང་རྒྱུ་མེད་པ། རང་རང་གི་འདང་ཟིག་རྒྱོབ་ར། སྔོན་བཤེར་ཡེད་ཐུབ་གི་ཡོད་གི། སྔོན་བཤེར་ཡེད་ཐུབ་གི་ཡོད་གི། སྔོན་བཤེར་འདི་དཔེ་ཁྲིད་མ་ཡིན་ནི་སྔ་ན། དཔེ་ཁྲིད་འགོ་མ་ཚུགས་ནི་སྔ་ན། མ་ར་སོང་ཙིག་གེ་ཟིག་རགས་རིམ་ཙམ་ཟིག་ལྟ་གི་ཡོད་གི། དེ་ནས་དཔེ་ཁྲིད་ཡེད་བཏང་ནོ་རྗེས་ནས་མ་ར་སོང་ངས་འོར་གི་ཧ་གོ་གི་ཡོད་གི་ཅིག་ལྟ་ཐུབ་གི་ཡོད་གི། དེ་དོན་དམ་པའི་དུས་ཚོད་གཅིག་བརླག་བཏང་ན་ཆོག་གི། དཔེར་ན་ཁྱེད་སྙན་ངག་ལྟ་བུ་ཟིག་ཡིན་ན། རྒྱན་བཅུ་ཐམ་པ་ཁྲིད་བཏང་ཟིག་རྒྱན་བཅུ་ཐམ་པ་བོ་དེ་མ་ར་སོང་དུས་ཚོད་གཅིག་གི་ནང་ང་ཅིག་བལྟས་བཏང་ན་གང་ནས་ཧ་གོ་གི་གང་ནས་ཧ་གོ་གི་མེད་གི། དེ་བལྟས་བཏང་ན་ཆོག་གི་མོ། ཡིན་ད། མ་བལྟས་ཟིག་ག་ཟེར། དེ་རིང་གི་ཉག་གསུམ་མ་དྲི་བ་དོན་ན་གསུམ་པོ་དགོངས་པ་རེད། མ་བལྟས་ཟིག་ག་ངའི་སྐད་ཆ་མ་གོ་ནི་མ་རེད་མོ། ཨོ་ཡ། འུ་ཆོ་འདི་རེད། དེ་ཆོ་སྔོན་ན་ཆོས་དཔེ་བཤད་ནི་ཡིན་ན་ཟེར། ཨོ་ལེ། ཆོས་དཔེ་ཟེར། ད་དཔེ་རྒྱན་གྱི་ནང་གསེས་འདི་གཉིས་པ་ཆོས་དཔེ། ཆོས་དཔེ། ཨོ་ལེ། ནང་གསེས་དང་པོ་དཔེ་རྒྱན་གྱི་ཆོས་དཔེ་བཤད་ནི་རེད། དེ་ན་ཁིར་གི་མཚུངས་ཆོས། དཔེ་དང་དཔེ་ཅན་གཉིས་ཀ་གི་མཚུངས་པའི་ཁྱད་ཆོས་དངོས་སུ་ཐོན་དགོས་ནི་རེད། དངོས་དཔེ་ཡིན་ན་དཔེ་དང་དཔེ་ཅན་གཉིས་ཀ་འདྲ་བ་ཙམ་ཟིག་བཤད་རྒྱུ་མ་གཏོགས་ཁིར་གི་མཚུངས་པ་གསལ་བྱེད་ཀྱི་སྒྲ་དངོས་སུ་མེད་ན་ཆོག་གི། ཡིན་ད་ཟེར། ག་འདི་མ་རེད། འདི་མཚུངས་པའི་ཁྱད་ཆོས་དངོས་སུ་མེད་ན་ཆོག་གི། མཚུངས་པ་གསལ་བྱེད་ཀྱི་སྒྲ་དགོས་གི་གོ། དེ་ནས་ལྡོག་པའི་དཔེ་ཟེར། ད་དཔེ་ར་དཔེ་ཅན་གཉིས་ཀ་གི་ཁ་མ་གོ་ལྡོག་བཏང་ནས་ན། ཨོ་ཡ། དཔེ་ར་དཔེ་ཅན་གཉིས་ཀ་ཁ་མ་སྤྱིར་བཏང་གི་ཆོས་རྒྱུན་ལྡན་གི་དེ་ག་ར་མི་འདྲ་གི་མོ། དེ་འཕྲོ་ནས་ད། ཨོ་ད། ཕན་ཚུན་གྱི་དཔེ་རེད་ལ། ཨོ་ཡ། ཕན་ཚུན་གྱི་དཔེ་ཡིན་ན་དོན་དམ་པའི་དཔེར་བརྗོད་གང་ར་གང་གཉིས་ཀ་བསྲེས་བཏང་ཟིག་ཟེར་ནི་འདྲ། ཕན་ཚུན་གྱི་དཔེ་དེ། ལྡོག་པའི་དཔེ་ཟིག་ར་དངོས་པོའི་དཔེ་ཟིག་གཉིས་ཀ་བསྲེས་བཏང་ཟིག་ཟེར་ནི་ན། ཨོ་ལེ། ལྡོག་པའི་དཔེ་ར་ད་གི་ཆུ་རྩ་བའི་དཔེར་བརྗོད་གི་ནང་ན་དེ་ཡོད་གི་མོ། ལྡོག་པའི་དཔེ་དང་། དེ་ནས་ད་གི་ དངོས་པོའི་དཔེ་གཉིས་ཀ་ཕན་ཚུན་ཅིག་བསྲེས་བཏང་ན་ད། འདི་ཕན་ཚུན་གྱི་དཔེ་དེ་བྲིས་ད་གི་དེ་ཟེར། དཔེ་དང་དཔེ་ཅན་གཉིས་ཕན་ཚུན་དཔེ་འཇལ་རེས་བྱས་ནས་བརྗོད་པ་ཞིག་ལ་ཕན་ཚུན་གྱི་དཔེ་ཟེར་གོ་གི་དེ་ཟེར། ཨ་ཡ། དེ་དང་ན་བོད་མཁས་ཀྱི་དཔེར་བརྗོད་ཅིག་ཞོར་ནས་འདི་ག་ཅིག་བཞག་གོ། ད་འདི་རགས་རིམ་ཙམ་བཞག་ནོ་མ་གཏོགས་འདི་ཅིག་ཁེར་མ་ཁེར་མ་བལྟས་ན་བ་གི་མ་རེད་གོ། དེ་ནས་ད་དངོས་པོའི་དཔེ་ཟེར། དངོས་པོའི་དཔེ་ད་ཕྱི་སློབ་གྲོགས་ག་ན་འདྲི་གོ་ནོ་དེ་རེད། དཔེ་ཅན་གང་དེར་འོས་པའི་དཔེ་གཅིག་ལས་གཞན་མེད་པར་བརྗོད་པ་ཞིག་ཡིན་ཏེ་ཟེར་གོ་ནོ་འདི། དཔེ་ཅན་དུ་མཚུངས་པའི་དཔེ་ཅན་དེ་དང་འདྲ་བའི་དཔེ་གཅིག་མ་གཏོགས་གཞན་པ་ཡོད་པ་ཐམས་ཅད་གོ་མ་རེད་ཟེར་ད། ད་ཐམས་ཅད་གོ་བཅད་བཏང་ནི་རེད་མོ། ཡོད་བཞིན་དུ་ད་མེད་ཁི་ཟེར་ད་ཙི་གེ་ཟིག་འཁྱོག་བརྗོད་ལས་བཏང་ནི་རེད། ཨོ་ད་ཁྱོད་ཀྱི་གདོང་ཟླ་བ་ཁོ་ན་གི་ཁྱད་ཆོས་འཛོམས་ནོ་མ་གཏོགས་ད་གཞན་པ་མཛེས་པའི་འཇིག་རྟེན་གི་མཛེས་པའི་ཁྱད་ཆོས་གཅིག་ག་ར་ད་དེ་སྟེང་ན་མེད་ཁི་དེ་ཟེར། དེ་ཁྱོའི་གདོང་གི་འགྲན་ཟླ་མི་ཡོང་གི་ཅན་གོ་དེ་རེད་མོ། ཨོ་ཡ། དེ་ན་དངོས་མེད་ཀྱི་དཔེ་ཡིན་ན་དེ་མ་རེད། དངོས་མེད་ཀྱི་དཔེ་ཡིན་ན། དོན་དེ་མཚོན་པར་དཔེ་གཅིག་ཁོ་ན་འཇོག་དགོས་པའི་ངེས་པ་མེད་དེ། དཔེ་ཅན་དེ་དང་མཚུངས་པའི་དཔེ་གཞན་ཡོད་ན་ཡང་བཀོད་ན་ཆོག་གོ་དེ་ཟེར། རྩ་བའི་དཔེར་བརྗོད་ཀྱི་ནང་ན་རེད་དོ་ལ། དེ་ན་ད་ད་ལྟ་འུ་ཆོས་གཙོ་བོ་ཆི་ཟིག་རེད་ཟེར་ན། རྩ་བའི་དཔེར་བརྗོད་ཀྱི་ནང་གི་ཁིར་གི་གནད་འགག་རེ་རེ་བཟུང་བཏང་ན་ད་འགྲིག་གི་ད་གོ། རྩ་བའི་དཔེར་བརྗོད་ཀྱི་ནང་ན་གནད་འགག་རེ་རེ་ཡོད་ཁ། ཨོ་ལེ། དེ་ཟེར་ན་ཨེ་གོ་གི། རྩ་བའི་དཔེར་བརྗོད་ཀྱི་ནང་ན་ཁིར་གི་གཞན་དང་མི་འདྲ་བའི་ཐུན་མོང་མ་ཡིན་པའི་གནད་འགག་ཆུང་ཆུང་རེ་ཡོད་ཁ། ཨོ་ལེ། དེ་བཟུང་བཏང་ན་ད་འགྲིག་གི་ད་ནི་རེད། ད་འདིར་འུ་ཆོས་འདི་ནས་ཨ་ལགས་ཚེ་ཏན་ཞབས་དྲུང་ཚང་གི་དཔེར་བརྗོད་ཚོ་བཞག་འོ་ན་དངོས་མེད་ཀྱི་དཔེ་ཡིན་ན། རེ་ཞིག་སྐྱེད་ཚལ་ཝན་ཧྲུའུ་ཧྲན་གྱི་དཔེར། མཛེས་སྡུག་མཐོ་རིས་དགའ་ཚལ་འགོད་ལགས་ཏེ། རེ་ཞིག་ཞེས་པ་གི་སྐབས་འདི་ལ་ཅན་གོ་རེ་ཙམ་ཟིག་ལ་ཟེར་ནི་རེད་མོ། རེད་ལ། ཨོ་ད་འདི་སྐྱེད་མོས་ཚལ་ཝན་ཧྲུའུ་ཧྲན་ཟེར་གོ་ནོ་ད་ཨ་ལགས་ཚང་འདི། འདི། ནང་ཁུལ་གི་ནང་ལོགས་གི་དགོན་པ་སོ་སོ་སོང་ངས་དེ་གི་ད་གཞི་གི་དཔེ་ཁྲིད་གྲྭ་དེ་མོ་སོང་ངས་དེ་གི་བསྡད་མྱོང་ནི་རེད། ཨོ་ད་དེ་མོ་གི་འདི་ཝན་ཧྲུའུ་ཧྲན་ཟེར་འདི་གང་གི་རྒྱ་གི་ཡུལ་ཟིག་རེད་མོ། རྒྱ་གི་ས་ཆ་ད་དགོན་པ་བ་ས་དེ་མོ་ཟིག་རེད་མོ། ཨོ་ལེ་ད། མཛེས་སྡུག་མཐོ་རིས་དགའ་ཚལ་འགོད་ལགས་ཏེ་ཟེར། ཨོ་རེ་ཞིག་ད་འདི་རི་བོ་ཝན་ཧྲུའུ་ཧྲན་ཟེར་གོ་ནོ་འདིའི་དཔེ་རུ་མཛེས་སྡུག་གི་དགའ་ཚལ་མཐོ་རིས་དགའ་ཚལ། མཐོ་རིས་ཟེར་ན་ལྷ་ཡི་གྲས་ལ་ཟེར། ལྷ་རིས་ཀྱི་དགའ་ཚལ་རེ་ཞིག་འགོད་ལགས་ཏེ་ཟེར། འགོད་པ་ཡིན་ཏེ་ཅན་གོ་དེ་རེད་མོ། ཟེར་འདིར་དེ་དང་འདྲ་བའི་ཚལ་གཞན་ཞིག་གལ་ཏེ་ཡོད་ན། དཔེ་རུ་ཅིས་མི་བྱེད་ཟེར། ཨོ་ཡོད་ན་ར་བཞག་ན་ཆོག་གོ། དེ་ཡིན་ན་མིན་ན་ད་གི་འདི་མཐོ་རིས་ཀྱི་དགའ་ཚལ་འདི་ཁོ་ན་བཀོད་དགོས་ནི་ངེས་པ་མེད་གི། དེ་ནས་གཞན་པ་ཡོད་ན་ར་བཀོད་ན་ཆོག་གོ། མཚུངས་པའི་ཁྱད་ཆོས་འདྲ་ནི། དེ་མོ་ཡིད་དང་འཚམ་པ་ཡོད་ན་བཀོད་ན་ཆོག་གོ་དེ་ཟེར་བཏང་ནི་རེད་མོ། ཨ་ཡ། ཨ་ལགས་ཚེ་ཏན་ཞབས་དྲུང་ཚང་གི་ཁིར་ཚང་གི་སྙན་ངག་གི་ནང་ན་དག་སོང་བ་ད། ཨ་ལེ། དེ་དང་ནི་ད་འདིར་འུ་ཆོས་འདི་ནང་ན་འདིའི་ནང་ན་དངོས་མེད་ཀྱི་དཔེ་གི་ནང་ན་ར་གལ་ཏེ་ཡོད་ན་ཟེར་འདི་གི་རྟག་པ་མཐའ་བཟུང་གི་ཚིག་ཟིག་ཡོད་གི་ཟེར་བཏང་མོ། ཡིན་ད། དེ་ནས་ད་བསྡུས་པའི་དཔེ་རེད། བསྡུས་པའི་དཔེ་ཟེར། འུ་ཆོས་སྔ་ན་བཤད་བཏང་བསྡུས་པའི་དཔེ་དང་བསྡུས་པའི་གཟུགས་ལ་སོགས་པ་མི་འདྲ་གི་ཟེར། བསྡུས་པའི་གཟུགས་ཡིན་ན་དཔེ་དང་དཔེ་ཅན་གཉིས་ཀྱི་བར་གྱི་རྣམ་དབྱེ་དྲུག་ག་འབྲེལ་སྒྲ་དེ་བསྡུ་དགོས་གི་ཟེར། འོ་ན་བསྡུས་པའི་དཔེ་ཡིན་ན་དཔེ་ར་དཔེ་ཅན་གཉིས་ཀ་ཁྱད་ཆོས་གཅིག་ཙམ་ཡོད་པས་མི་འདྲ་འདྲ་བ་མ་ཡིན་པར་དེ་ལས་གཞན་པའི་ཁྱད་ཆོས་ཡོད་ནོ་དོན་གི་ད་ཁྱེད་གཉིས་ཀ་འདྲ་ནི་འདི་གཅིག་གི་ཙམ་ནས་ཁྱེད་གཉིས་ཀ་འདྲ་ནི་མ་རེད་དེ་ཟེར་མོ། ཡིན་ད་དེ་རྩ་བའི་དཔེར་བརྗོད་གི་ཆི་ཟིག་ཡོད་གི། ཁྱོད་གདོང་མཛེས་པ་ཁོ་ན་ཡི། ཟླ་བའི་རྗེས་སུ་འགྲོ་མིན་ཏེ། དགའ་སྐྱེད་ལུས་ཀྱིས་ཀྱང་བྱས་པ་ཟེར་གོ་ལ། ཨོ་ལེ། ཀྱང་འང་ཡང་གསུམ་གི་ནང་བསྡུས་ཡོད་གི་དེ་ཟེར་མོ། འུ་ཆོས་འདི་ཕྲད། རྒྱན་སྡུད་ཀྱི་ཕྲད་ཀྱང་འང་ཡང་གསུམ་དུ་བསྡུས་ནས་བརྗོད་པ་ཞིག་ཡིན་ཏེ་ཟེར་གོ་ནོ་འདི། ཨོ་ཡ། ཞེས་སྔོན་གི་དེ་ཅིག་ལྟ་ར། དེའི་ནང་ན་མི་བཀོད་རྒྱུ་མེད་ཁ། དེ་ནས་ཁྱོད་གང་ཐོན་དང་། ཨོ་ཕུལ་བྱུང་གི་དཔེ་ར་ཞིག་དེ་དང་མོ། ག་རེ། ལྡོག་པ་དང་ཕན་ཚུན་ངེས་དང་ངེས་མིན་དེ་ཕུལ་བྱུང་རབ་རྟོག་རྨད་བྱུང་མོ་ཡིན་ན་ཟེར། ཨོ་ལེ། ཕུལ་བྱུང་གི་དཔེ་ཞེས་པ་གི་ཞེས་འོར་གི་འདི་བསྐྱར་སྦྱོང་ཟེར་གོ། ཨོ་ལེ། ཕུལ་བྱུང་གི་དཔེ་ཡིན་ན་ཕུལ་བྱུང་གི་རྒྱན་དང་ཕུལ་བྱུང་གི་དཔེ་གཉིས་ཀ་མི་འདྲ་གི་ཟེར་དང་མོ་ངས། ཨོ་ཡ། ཕུལ་བྱུང་གི་དཔེ་ཡིན་ན། ད་ཁར་གི་འདི་དཔེ་དང་དཔེ་ཅན་གཉིས་ཀ་གི་འབྲེལ་བ་ཡོད་ནི་ཁྱད་ཆོས་ཟིག་བཞག་བཏང་ནོ་མ་གཏོགས་ཕུལ་བྱུང་གི་རྒྱན་གི་ལྟ་ཡི། འདི། སྒྱུ་རྩལ་མཚོན་ཐབས་ར་འཇིག་རྩལ་དྲག་རྩལ་ལས་ཧ་ཅང་བརྒལ་ཡི་བརྗོད་གོ་ནོ་དེ་མོ་མ་རེད་དེ་ཟེར་ང་། ཨ་ལེ། སྒྱུ་རྩལ་མཚོན་ཐབས་གི་ལ་ཁ་ནས་ར་ཁར་གི་དེ་མོ་ཆེན་པོ་མ་རེད། ཕུལ་བྱུང་གི་རྒྱན་ན་བལྟས་ན་དེ་མོ་ཆེན་པོ་མ་རེད། དཔེ་དང་དཔེ་ཅན་གཉིས་ཀྱི་ཁྱད་པར་གནས་ཀྱིས་འབྱེད་པ་ཞིག་ཡིན་ཏེ། ཨོ་ད། ག་འུ་ཆོ་ག་ན་བུ་མོ་དེ་ཙི་གུ་ལ། ད་ཁྱོད་རང་གི་གདོང་ཁྱོད་རང་གི་ལུས་ཐོག་ན་ཡོད་གི། ནམ་མཁའ་མཐོང་གི་ད་མཁའ་ལ་མཐོང་ཟེར་གོ་ལ། ཨོ་ལེ། ཨོ་ལེ། ད་ཁར་གཉིས་གི་བུ་མོ་དེའི་གདོང་དང་ཟླ་བ་གཉིས་ཀ་འདྲ་གི་ཟེར། ད་ཞོར་གི་དེ་གཉིས་ཀ་བུ་མོ་དེའི་གདོང་དེ་སྒོར་ཞིང་དཀར་ལ་འཇམ་པ་ཡིན་ནོ་དོན་གི་ཟླ་བ་དང་འདྲ་གི་ཟེར་ཤུགས་སུ་དེ་གི་བཤད་ལོ་ནི་རེད་དྲ། འོན་ཀྱང་ཁར་གི་འདི་ནས་བཤད་གོ་ནོ། ད་གཉིས་ཀ་གནས་གི་ད་མི་འདྲ་གི་མ་གཏོགས་ཁྱེད་གཉིས་ཀ་འདྲ་འདྲ་རེད་དེ་བཤད་གོ་གི་མོ། ཨོ་ལེ། ཕུལ་བྱུང་གི་དཔེ་ཞེས་འདི་ནས་ར་ཟིག་སྐད་གཉིས་སྨྲ་བ་རྡོ་རྗེ་རྒྱལ་མཚན། ཤོང་སྟོན་རྡོ་རྗེ་རྒྱལ་མཚན་རེད་ལ་ཟེར། ཨོ་ལེ། སྐད་གཉིས་སྨྲ་བ་ཞེས་པ་གི་ཁིར་གི་ལོ་ཙཱ་བ་ཡིན་ནོ་སྟོན་གོ་གི་མ། ལོ་ཙཱ་བ་ཡིན་ནོ་སྟོན་གོ་གི། དེ་ན་རྡོ་རྗེ་རྒྱལ་མཚན་དང་ངག་གི་དབང་ཕྱུག་ལྷ་མོ་དབྱངས་ཅན་མ་འདོད་པའི་ཉམས་ལྡན་དང་མི་ལྡན་གྱི་དབྱེ་བ་ཙམ་ནས་གཞན་དུ་ཐ་མི་དད་ཟེར། རྒྱལ་དབང་ལྔ་པ་ཚང་གི། ཨོ་ལེ། ད་ལྷ་མོ་དབྱངས་ཅན་མ་ར་ཤོང་ལོ་ཙཱ་རྡོ་རྗེ་རྒྱལ་མཚན་གཉིས་ཀ་ནུ་འབུར་ཡོད་མེད་ཀྱི་ཁྱད་པར་མ་གཏོགས་ད་ཁིར་གཉིས་ཀ་ཁྱད་པར་མེད་ཁི་དེ་ཟེར་བཏང་ནི་རེད་མོ། ཡིན་ད་ཟེར། ཨོ་ཡ། སློབ་གྲོགས་གཞུག་ནས་ཐོན་ནི་ཐམས་ཅད་གོ། སྐར་མ་14་གི་གཞུག་ག་ལས་ད། ཚང་མ་ཁོང་ཁི་ཡིན་གོ། ཡོང་མ་ཡོང་གི་གཅིག་ག་རེ་ཡོད་ནི་མ་རེད། དེ་ཕྱིར་ང་ཟིག་གི་ཅིག་བཤད་ལས་བཞག་མོ། གཏམ་བྱས་བཞག་ལ་ཚང་མ་གི། ཐོག་མར་ང་གཞུག་ག་མི་ལས་ཟེར། དེ་ནས་སློབ་གྲོགས་ལ་རྣམ་རྒྱལ་རེ་དེ་ཉིན་གི་མི་ལས་དེ་ཟེར་བཞག་མོ་གཞུག་ག། ཨོ་ཡ། དེ་དང་ན་ད་འདི་ནས་ར་དེ་རེད། གནས་གི་མི་འདྲ་ནོ་མ་གཏོགས་ཟེར། འོ་ན་ད་ལྷ་མོ་དབྱངས་ཅན་མ་ར་འདི་རྡོ་རྗེ་རྒྱལ་མཚན་གཉིས་ཀ་གང་གི་ལ་ཁ་ནས་མི་འདྲ་གི་ཟེར། ད་ཁིར་གཉིས་ཀྱི་འདི་ནས་དོན་དམ་པའི་ཁིར་གཉིས་ཀྱི་སྟེང་གི་ཁྱད་ཆོས་ཟིག་གི་འདི་སྟེང་ནས། ཁྱད་ཆོས་ཟིག་གི་སྟེང་ནས་ད་མི་འདྲ་གི་དེ་ཟེར་ཡོད་ཁ། ཨོ་ཡ། དེ་མ་གཏོགས་ད་འདྲ་གི་ཅང་གོ་དེ་རེད་ལ། ཕུལ་བྱུང་རབ་རྟོག་དེ་ནས་ད་རབ་རྟོག་རེད། རབ་བཏགས་དང་རབ་རྟོག་ཟེར། རབ་བཏགས་ར་རབ་རྟོག་གཉིས་ཀ་དོན་དམ་པའི་ཕལ་ཆེར་འདྲ་ནི་རེད། འོན་ཀྱང་མ་ར་སོང་ན་རབ་རྟོག་གི་རྒྱན་ཡིན་ན། ར་ཏ་བཏགས་རྟ་ན་རོ་རྟོ་ག་བཞག་རྟོག་ཟེར། རབ་རྟོག་གི་རྒྱན་ཡིན་ན་རབ་རྟོག་གསལ་བྱེད་ཀྱི་སྒྲ་དགུ་བོའི་ནང་གི་གང་རུང་ཟིག་ངེས་པར་དགོས་ནི་རེད། ད་ནི་འདི་ལྟ་བུ་ཟིག་ཡིན་ན་རབ་རྟོག་གི་ལ་སྐབས་འདི་ནས་རབ་རྟོག་གི་དཔེ་ཡིན་ན། ད་ཁིར་གི་སྒྲོ་བཏགས་པ་དང་སྐུར་བཏབ་པ་ཟིག་ཡིན་དགོས་གི། མ་གཏོགས་འདི་རབ་རྟོག་གསལ་བྱེད་ཀྱི་སྒྲ་ལ་སོགས་པ་དེ་མོ་དགོས་ནི་མ་རེད། དེ་ཡང་ཁིར་གཉིས་ཀྱི་ཁྱད་པར་རེད། སེམས་མེད་པའམ་སེམས་ལྡན་གྱི་དཔེ་ལ། ང་རྒྱལ་སོགས་ཡོད་པ་ལྟར་སྒྲོ་བཏགས་ནས་བརྗོད་པ་ཞིག་ཡིན་ཏེ། འདི་ཆེ་རྩ་བའི་དཔེར་བརྗོད་ར། དེ་འཕྲོ་ནས་མཚན་གཞིའི་དཔེར་བརྗོད་གཉིས་ཀ་ཆེ་དཔེ་ཆ་ངོས་ནས་བལྟས་དང་། དེ་དང་ན་འདི་ནས་བོད་མཁས་པ་ཚང་གི་དཔེར་བརྗོད། ལུས་ཅན་མཛའ་བའི་མཐའ་ཀུན་མི་བསྟུན་པར། མཚོན་ཕྱིར་གློག་གི་ཅ་ཅོས་སྙེམས་མ་བྱེད། ད་འདི་ནམ་མཁའ་ན་གློག་འཁྱུག་གོ་ནོ་བཤད་གོ་གི་མོ། ཨོ་ལེ། འཇིག་རྟེན་གི་ཆོས་ཐམས་ཅད་གོ། མི་རྟག་པ་ཡིན་ནོ་དེ། སྐད་ཅིག་སྐད་ཅིག་ལ་འགྱུར་འགྱོ་ནོ་དོན་གི་ད་མི་རྟག་པ་བཞག་ནི། མི་བསྟུན་པར་ཟེར་གོ་ནོ། མི་བསྟུན་པ་དེ་མཚོན་ཕྱིར་གློག་གི་ཅ་ཅོས་ཁོ་ད་འགྲན་ཟླ་ཉན་ན་ཟིག་ཁྱོད་ང་རྒྱལ་མ་སྐྱེས་དེ་ཟེར། ནམ་མཁའ་ན་གློག་འཁྱུག་གོ་ནོ་དེ་དེ་ཟེར་ནི་རེད་མོ། གློག་གི་ག་མཚོན་ཕྱིར་གློག་གི་ཅ་ཅོས་སྙེམས་མ་བྱེད་ཟེར། ཟློས་གར་མཁན་པོའི་ལག་པའི་རྣམ་འགྱུར་ལའང་། གཡོ་བའི་ཆོས་དེ་ངེས་པར་མཐོང་ཕྱིར་རོ་དེ་ཟེར། དེ་ན་ད་འདི་གི་རབ་རྟོག་ལྟ་བུ་ཟིག་ཡིན་ན་གི་ཆི་ཚིག་རེ་རེ་གི་ནང་ང་ལྟ་རྒྱུ་ན། ཨོ་ཁྱོད་ང་རྒྱལ་མ་སྐྱེས། གཞན་ན་ར་འདི་མོ་བཟོ་གི་ཟེར། ཁིར་གི་གཞན་གི་ང་རྒྱལ་ཡོད་མེད་སེམས་ལྡན་དང་ཡང་ན་སེམས་མེད་པའི་དངོས་པོ་གང་རུང་ཡིན་རུང་བར་དེ་ང་རྒྱལ་ཡོད་མེད་དེ་གཞི་ར་བཞག་གི་ང་རྒྱལ་ཡོད་ནོ་གི་ཚུལ་དུ་བཤད་ལས་ར་ང་རྒྱལ་དེ་བཅོམ་པའི་ཆེད་དུ་ཆོས་གཞན་ཞིག་ཁིར་གི་རྒྱུ་མཚན་དང་ཡང་ན་གཏན་ཚིགས་ག་དྲངས་ཡོད་གི་རེད་ལ། ཨོ་འདི་ཁིར་གི་ནང་གི་གནད་འགག་ཟིག་རེད་མོ། ད་འདི་རེད། འདི་ནས་ར་སྙེམས་མ་བྱེད་ཟེར། ཁྱོད་ང་རྒྱལ་མ་སྐྱེས་ཟེར། ཨོ་ད། མཐོང་ཕྱིར་རོ། ཕྱིར་ཞེས་པ་འདི་རྒྱུ་མཚན་གསལ་བྱེད་ཀྱི་སྒྲ་ཟིག་རེད་ལ། ཕྱིར་སླད་དོན་ཆེད་འདི་ཆོ་རྒྱུ་མཚན་གསལ་བྱེད་ཀྱི་སྒྲ་རེད་མོ། ཨོ་ལེ། ད་དེ་གཉིས་ཀྱི་ར་ཞེས་བྱ་དང་། ཨོ་ད་ཁྱོད་ཁུ་རོ་གི་སྐར་མ་100་བླངས་བཏང་ནི་མ་རེད། ཁྱོད་ང་རྒྱལ་མ་སྐྱེས། གཞན་ན་ར་སློབ་གྲོགས་འདི་མོ་མང་ང་ཟིག་གི་སྐར་མ་100་བླངས་ངེས་བཞག་གོ་གི་ཟེར། ཡང་ན་དགའ་རྟགས་ཡིན་ན་ར་དེར་ཁྱོད་གཅིག་པོ་མ་རེད། ཁྱོད་ང་རྒྱལ་མ་སྐྱེས་ར། གཞན་ན་ར་འདི་མོ་འདི་མོ་གི་བླངས་ཡོད་ནོ་དོན་གི་ཁྱོད་ང་རྒྱལ་སྐྱེ་དགོས་དོན་མེད་གི་ཅང་གོ་གི། ད་ཚིག་གི་ཟུར་ན་ཁིར་གི་རྒྱུ་མཚན་ཟིག་ཁིར་གི་ད་གི་ང་རྒྱལ་འདི་བཅོམ་པའི་ཕྱིར་དུ་རྒྱུ་མཚན་ཟིག་དང་ཡང་ན་གཏན་ཚིགས་ཟིག་བཀོད་ལས་ད་བཏང་ངེ་ད་ཕ་རོལ་བ་དེ་ད་སྒྲོ་བཏགས་པའི་ཚུལ་གྱིས་ང་རྒྱལ་དུ་བཅོམ་དགོས་ཁ། ཨོ་ལེ། དེ་ལ་རབ་རྟོག་ཟེར་གོ་གི། གང་གི་རབ་བཏགས་གི་དཔེ་ཟེར་གོ་གི། དོན་དག་རྨད་བྱུང་གི་དཔེ་རེད། ཕུལ་བྱུང་ར་རྨད་བྱུང་གཉིས་ཀ་གི་མྱིང་ནོར་ན་ཐང་། ཕུལ་བྱུང་ཡིན་ན་དཔེ་དང་དཔེ་ཅན་གཉིས་ཀ་གི་དབྱེ་བ་དེ་གནས་ཀྱིས་འབྱེད་དགོས་ནི་ཟིག་རེད། འོ་ན་རྨད་བྱུང་ཡིན་ན། དཔེ་དེ་ལ་ཁྱད་ཆོས་དེ་ལྡན་ན་དཔེ་ཅན་གྱི་དཔེར་འོས་སོ་ཞེས་བརྟག་པ་མཐའ་བཟུང་གི་སྒོ་མཐའ་བཟུང་གི་ཚིག་བཀོད་པའི་ཤུགས་སུ་དཔེ་ཅན་དཔེ་ལས་ལྷག་པ་ཞིག་ཡིན་དགོས་གི། དཔེ་དེ་ལ། འོ་དེ་ན་ད་ནམ་ཡང་དཔེ་དེ་སྟེང་ན་དཔེ་ཅན་གི་ཁྱད་ཆོས་དེ་དག་གོ་འཛོམས་གི་ཡོད་ནི་མ་རེད། ད་དཔེ་དེ་ནམ་ཡང་དཔེ་ཅན་ལས་དམན་པ་ཞིག་རེད། གལ་ཏེ་ཁྱོད་ཁྱད་ཆོས་འདི་མོ་ཟིག་ཡོད་ན་ད་ཁྱོད་དཔེ་ཅན་གི་འོས་ག་འདི་དཔེ་ལ་འོས་གི་དེ་ཟེར། འོ་ན་དེ་ཚིག་གི་ནང་ན་བཤད་གོ་ནོ་ཞིག་རེད་ཟེར་ན། འོ་དཔེ་དེ་ནམ་ཡང་དཔེ་ཅན་ལས་དམན་པ་ཟིག་སྟོན་གོ་གི། དཔེ་ཅན་དཔེ་ལས་ལྷག་པ་ཟིག་སྟོན་གོ་གི་མོ། ཨོ་ལེ། ཞོར་དུ་ཁིར་གཉིས་ཀ་ར་འདྲ་བའི་ཁྱད་ཆོས་ཡོད་པ་དེ་ཤུགས་ནས་གོ་ཐུབ་པ་ཞིག་རེད། ད་འདི་ཧ་རི་ཙན་དན། ལྗོན་པར་མཚམས་སྤྲིན་གྱིས་འཁྱུད་ནས་དལ་བའི་འགྲོས་ཀྱིས་རྒྱུ་བྱེད་ལ། བློ་གསལ་ཚོགས་ལ་ལེགས་བཤད་འདོམས་མཁས་ན། ཚངས་པར་སྤྱོད་ལྡན་ཁྱོད་དང་མཚུངས་པར་འགྱུར། འདིའི་ནང་ལ་བརྟག་པ་མཐའ་བཟུང་གི་ཚིག་ཡོད་གི། རྨད་བྱུང་གི་དཔེ་གི་ནང་ན་ངེས་པར་བརྟག་པ་མཐའ་བཟུང་གི་ཚིག་དགོས་གི། འོ་ན་རབ་རྟོག་གི་གང་གི་རབ་བཏགས་གི་དཔེ་གི་ནང་ན་ར་བརྟག་པ་མཐའ་བཟུང་གི་ཚིག་ ད་ཞི་ཨུ་ཀ་ག་རབ་རྟོག་མ་རེད་གོ། འདི་ཆི་ཟིག་ཡིན། ཕུལ་བྱུང་གི་དཔེ་གི་ནང་ན་ར་རྟག་པ་མཐའ་བཟུང་གི་ཚིག་ཡོད་ལ་ཟེར། ཨོ་ལེ། རེད་དྲ་ར་ཕུལ་བྱུང་གི་དཔེ་གི་ནང་ངེས་པར་རྟག་པ་མཐའ་བཟུང་གི་ཚིག་དེ་དགོས་ནི་ངེས་པ་མེད་ཁི་ར་ཁིར་གེ་ཐོན་འཇོག་གི་མོ། དང་། ཨ་ཡ་དེ་དང་ད་རྨད་བྱུང་གི་དཔེ་གི་ནང་ནས་དཔེ་དམན་པ་དང་དཔེ་ཅན་ལྷག་པ་ཟིག་ཡིན་དགོས་གི། དེ་ཡིན་ན་ད་གཟོད་ད་ད་གི་རྨད་བྱུང་གི་དཔེ་འདི་གྲུབ་ཐུབ་པ་རེད། ཨོ་ད་ཧ་རི་ཙན་དན་ལྗོན་པའི་མཚམས་སྤྲིན་གྱིས་ཟེར། ད་འདི་ཙན་དན་གི་ལྗོན་པའི་ཧ་ཅང་མཐོན་མོ་རབ་ཏུ་བརྗིད་ལེ་ད་ནོ་དེའི་དོན་གི་ད་ཁིར་གི་སྟེང་ན་མཚམས་སྤྲིན་གྱིས་འཁྱུད་ནས་དེ་ད་མཚམས་སྤྲིན་དམར་རོ་ཁིར་གི་ད་སྐེད་པ་རིགས་ཀྱི་ནང་དགོང་ར་དེ་མོ་དེ་དེའི་ཕྱིར་གོ་ཟུག་ཡིན་ན་ཡུལ་ལྗོངས་དེ་མོ་བྱུང་རྒྱུ་ནོ་དེ་རེད། དལ་བའི་འགྲོས་ཀྱིས་རྒྱུ་བྱེད་ལ་ཟེར། ཨོ་ད་ད་མོ་ཡི་སོང་ངི་དེ་འཕྲོ་ད་འདི་ལོག་སྲེད་སློབ་བུ་རྣམས་ལ་ལེགས་བཤད་འདོམས་ཤེས་ནི་དེ་མོ་ཟིག་ཡིན་ན་ད་ཚངས་སྤྱོད་ལྡན་ཁྱོད་དང་འདྲ་གི་དེ་ཟེར། འོ་ན་ད་གི་དཔེ་ཙན་དན་གི་ལྗོན་པ་ག་ན་གི་ནི་ད་ཁིར་གི་དལ་བའི་འགྲོས་ཡོད་པ་དང་ལེགས་བཤད་འདོམས་ཤེས་པ་དེ་མོ་མ་རེད། དཔེ་དེ་ལ་ཁྱད་ཆོས་དེ་མི་ཚང་གི། དེའི་དོན་གི་ད་ཁིར་གི་ཚིག་གི་ཤོད་ནང་ནོ་ཆི་ཟིག་རེད་ཟེར་ན། དཔེ་ཅན་དཔེ་ལས་ལྷག་པ་ཟིག་བཤད་གོ་གི། ད་ནི་ད་རྨོངས་པའི་དཔེ་རེད། རྨོངས་པའི་དཔེ། དཔེ་དང་དཔེ་ཅན་གཉིས་འདྲ་བའི་རྐྱེན་གྱིས་ཕན་ཚུན་འཁྲུལ་བའི་རྣམ་འགྱུར་བསྟན་པ་ཞིག་ཡིན་ཏེ། འཁྲུལ་བའི་རྣམ་འགྱུར་བསྟན་པ་ཞིག་ཡིན་ཏེ། རྣམ་འགྱུར་བསྟན་ཟིན་པ་ཟིག་ཡིན་དགོས་གི། ཕྱི་མའི་ཡུལ་དུ་གཤེགས་ཕྱིར་ཤཱཀྱའི་ཏོག་ཤཱཀྱ་གི་ཤཱཀ་ན་ག་ཟིག་བ་ཟེར་ཟིག་ནོར་གོ། ངས་འདི་ནས་ཀ་མ་མ་བ་ད། འདི་ཐུང་ཡོན་གི་སྟེང་ན་མི་བ་གི། ཀུན་སེལ་དངོས་སུ་ཐོགས་མེད། ཨོ་ཐོགས་མེད་བྲིས། ཐོགས་མེད་རྒྱུ་བ་ན། རྟ་བདུན་མཁའ་ལ་འགྲོ་བྱེད་བླུན་པོ་འགའ། པ་ཀར་འདབ་མ་འཛུམ་ལ་རྟ་ཕྱིར་རྒྱུག་ཏུ་ཟེར། འདི་རྒྱལ་དབང་ལྔ་པ་ཆེན་མོ་ཚང་གི་རེད། རྨོངས་པའི་དཔེ་ད་འདི་རེད། རྟ་ཕྱིར་རྒྱུག་ཟེར་ད། ཁིར་གི་འདི་ནས་རྣམ་འགྱུར་དང་ཡང་ན་བྱ་སྤྱོད་དུ་བརྩམས་བཏང་ཟིག་རེད་ལ་ཟེར། བསྟན་བཏང་ཟིག་མོ། ཨ་ལེ། འཆི་མེད་ནམ་མཁའ་ན། ད། འདི། འཆི་མེད་ནམ་མཁའ་རུ་གཤེགས་ཕྱིར་ཤཱཀྱའི་ཏོག་ཤཱཀྱའི་ཏོག་ད་སྟོན་པ་ཤཱཀྱ་རིན་པོ་ཆེ་རེད་ལ། ཤཱཀྱའི་ཏོག་ཟེར། ཨ་ནི། ཀུན་སེལ་དངོས་སུ་ཐོགས་མེད་ཟེར། འདི་ནི་གང་གི་སློབ་དཔོན་ཐོགས་མེད། འདི་འཕྲོ་ནས་ཆོས་གླང་དུ་བྱ་གོ་ལ་ཟེར། ཨ་ལེ། ཆོས་ཀྱི་གླང་པོ་ར་སློབ་དཔོན་ཐོགས་མེད་ར་འདི་བྱ་གོ་ནི་རེད་མོ། ཨ་ལེ། རྟ་བདུན་མཁའ་ལ་འགྲོ། ཨོ་ད་དེ་རྣམ་པ། འདི་ནམ་མཁའ་ན་རྟ་བདུན་ནམ་མཁའ་ན་འགྱོ་གོ་ནོ་དང་འདི་རྣམ་པ་བ་གི་འདི་ཕྱིར་གོ་ནི་རེད་ད། འདི་ཆོས་ཀྱི་སྡེ་ཐམས་ཅད་ནོ་འགྱོ་གོ་ནོ་དེ་གཉིས་ཀ་ནོར་སོང་བས་ད། པདྨ་གི་མེ་ཏོག་པདྨ་དཀར་རོ་གི་འདབ་མ་ཙིག་སེ་སྤྲོད་ལས་ད་ནོ་དེ་རིགས། ཨོ་ད། ད་གི་འདི་བླུན་པོ་འགའ་ཟིག་རྗེས་རྒྱུག་གོ་ཁི་དེ་ཟིག་ནི་རེད་མོ། ད་འདི་ནང་ནས་བླུན་པོ་ཞེས་པ་འདི་ཁིར་གི་ཙིག་ཟིག་ག་ཡིན་ནི་རེད། ཙིག་ཟིག་ཨོ་ད་འདི་ནི་ཐེ་ཚོམ་གི་དཔེ་རེད། ཐེ་ཚོམ་གི་དཔེ་འདི་ཙིག་ཟིག་སེམས་མེད་གི། ད་ཐེ་ཚོམ་ཡིན་ན་དེ་རེད། འུ་ཆོས་ད་ཞིག་བཤད་གོ་ནོ་ག་མ་ཡིན་ནི་ཟིག་ཡིན་མོ། འདི་མ་རེད་གོ་འདི། དེ་ནས་དཔེ་ཆ་ངོ་ཆི་དེ་གོ་འདི་ད་རུང་ས་བོ་ཟིག་མ་རེད། ཨོ་ད་ཐེ་ཚོམ་ཡིན་ན་དཔེ་དང་དཔེ་ཅན་གཉིས་ཀ་ཡིན་ནི་ན་མིན་ནི་ན་ཐེ་ཚོམ་ཟ་བའི་སྒང་དེ་རེད་མོ། ཨ་ཡ་ད་འུ་ཆོས་དེ་ར་བལྟས་བཏང་ང་། རྨོངས་པའི་དཔེ་ཡིན་ན་ཁིར་གི་ནང་ན་མཚུངས་པ་གསལ་བྱེད་ཀྱི་སྒྲ་མེད་ཅེས་བཏང་མོ། འོ་ན་ཐེ་ཚོམ་གྱི་དཔེ་ཡིན་ན། མཚུངས་པ་གསལ་བྱེད་ཀྱི་སྒྲ་ཨེ་ཡོད་གི། བ་ལང་བུང་བ་འཁོར་རིམ་གྱིས། ཁྱོད་གདོང་ལ་མིག་གཡོ་བའམ་ཅི་ཟེར་གོ་ལ། བདག་གི་སེམས་འདི་རྣམ་པར་གཡོ་ཟེར་གོ་ནོ། འདིའི་སྐབས་འདིར་མཚུངས་པ་གསལ་བྱེད་ཀྱི་སྒྲ་མེད་ཁ་ཟེར། འོ་ལེ་དེའི་ཤུལ་ནས་གཏན་འབེབས། ད་གཏན་ལ་ཕབ་བཏང་ནི་ཆི་ཟིག་གཏན་འཁེལ་ཡིན་ནི་རེད་ཟེར་ན། དཔེ་ཅན་གཏན་འཁེལ་ཡིན་ནི་རེད། དཔེ་ཅན་གཏན་ལ་ཕབ་པ། རྟགས་དང་ཚད་མ་ལ་བརྟེན་ནས་དཔེ་ཅན་གཏན་ལ་ཕབ་པ་ཟིག་རེད། འོ་འདི་ནང་ན་ར་མཚུངས་པ་གསལ་བྱེད་ཀྱི་སྒྲ་ཡོད་ནི་མ་རེད། ད་ཟླ་བ་རྐྱང་བྱེད་མཛེས་པ་འདི་ཟླ་བའི་ཚར་གཅོད་པ་མ་མིན་དུ་ཟེར། དེ་ཕྱིར་ཟེར་འདི། རྒྱུ་མཚན་དང་བཅས་པའི་སྒོ་ནས་རྟགས་དང་རྒྱུ་མཚན་གང་ན་བཞག་གོ་གི་ཟེར། འོ་ད་ཟླ་བ་གི་ནི་ངོ་ཚ་གི་འཇོག་ནོ་འདིའི་མཛེས་སྡུག་ལྡན་ནོ་འདི། མ་རེད། མེ་ཏོག་པདྨ་མ་རེད། རྒྱུ་མཚན་ཁིར་གི་རྟགས་ཟིག་བཞག་བཞག་གོ་ཁ་ཟེར། ཟླ་བས་མེ་ཏོག་པདྨ་ཚར་བཅད་འཇོག་གོ། དེ་དོན་གི་ད། ཁྱོད་ཀྱི་གདོང་རེད། ད་མེ་ཏོག་པདྨ་མ་རེད་དུ་བཞག་མོ། ད་དེ་རིང་ཕྱིན་འདི་སྦྱར་བའི་དཔེ་རེད། སྦྱར་བའི་དཔེ། སྦྱར་བའི་དཔེ། སྦྱར་བའི་རྒྱན་འདི་མོ་ཧ་ཅང་མང་ཡོད་གི། ད་སྦྱར་བ་ཟེར་གོ་ནོ་འདི་རྒྱ་གི་ཕྱིན་ན་双关语ཟེར་གོ་ཁ། སྒྲ་གཅིག་གིས་དོན་གཉིས་སྟོན་པ། དཔེ་དང་དཔེ་ཅན་གཉིས་ཀ་སྒྲ་གཅིག་གིས་མཚོན་པ་དེ་མོ་ཟིག་ད་སྦྱར་བའི་དཔེ་ཟེར་གོ་གི། གཉིས་ལས་མི་ཉུང་དོན་སྦྱར་ཞིང་། མཚུངས་འདྲ་ལྡན་པ་སྦྱར་བའི་དཔེ་ཟེར་གོ་ནོ་ཀ། དོན་གཉིས་སྦྱར་ཏེ་མཐར། མཚུངས་པ་གསལ་བྱེད་ཀྱི་སྒྲ་དང་ལྡན་པ་ཟིག་ཡིན་དགོས་གི། འདི་མཚུངས་པ་གསལ་བྱེད་ཀྱི་སྒྲ་དགོས་གི། དཔེ་དང་དཔེ་ཅན་གཉིས་པོ་སྒྲ་མཚུངས་པ་དང་། ཁྱད་ཆོས་ལྷན་ཅིག་ཏུ་སྦྱར་བའི་སྒོ་ནས་དཔེ་དང་དཔེ་ཅན་གཉིས་མཚུངས་པར་གོ་བར་བྱེད་པ་ཞིག་ཡིན་ཏེ་ཟེར་གོ་ནོ་ཀ། སྒྲ་གཅིག་གིས་དོན་གཉིས་སྟོན་པ་དེ་ལ་སྦྱར་བའི་དཔེ་ཟེར་གོ་གི། གཙོ་བོ་སྒྲ་སྦྱར་བ་ཡིན་དགོས་གི། འདི་ནི་སྦྱར་བའི་དཔེ་ཡིན་ན། མ་ར་སོང་ན་སྦྱར་བའི་རྒྱན་ཡོད་ནི་རེད། འོ་ད་དེ་དོན་གི་ཁོ་གཉིས་ཀ་ཡང་ཁིར་གི་གཙོ་ཕལ་དུ་ཡོད་ནི་རེད། འདི་སྐབས་འདི་ནས་སྒྲ་སྦྱར་བ། སྒྲ་གཅིག་གིས་དོན་གཉིས་སྟོན་པ། དཔེ་དང་དཔེ་ཅན་གཉིས་ཀ་སྟོན་པ་དེ་མོ་ཟིག་ཡིན་དགོས་གི། རྩ་བའི་དཔེར་བརྗོད། བསིལ་བསིལ་ཅན་གྱི་དགྲ་ཟླ་དང་། དཔལ་དང་ལྡན་དང་དྲི་བཟང་གིས། ཁྱོད་ཀྱི་གདོང་ནི་ཆུ་སྐྱེས་བཞིན་དུ་ཟེར་ག། བསིལ་བསིལ་ཅན་ཞེས་པ་ཟླ་བ་རེད་ལ། ཨ་ལེ། དགྲ་ཟླ་ཟེར། འདི་ཟླ་བ་གི་དགྲ་གང་རེད་ཟེར་ན། མེ་ཏོག་པདྨ་དང་མཛེས་མ་གཉིས་ཀ་རེད་ཟེར་བཏང་ནི། འདིའི་ནང་ན་དགྲ་ཟླ་ཞེས་པ་གི་ནང་ན་མེ་ཏོག་པདྨ་ར་ཡོད་གི། མཛེས་མ་ར་ཡོད་གི། དཔལ་དང་ལྡན་དང་དྲི་བཟང་གིས་ཟེར། དཔལ་ལྡན་པ། དཔལ་ལྡན་པ་ཞེས་པ་གི། པདྨ་ལས་ཁྱབ་འཇུག་བྱུང་ནོ་དོན་གི་པདྨ་ལ་སྦྱར་ནི་རེད། གདོང་མཛེས་པའི་དཔལ་དང་ལྡན་པ་ཡིན་ནོ་དོན་གི་མཛེས་མ་ལ་ཡང་སྦྱར་ནི་རེད། དཔལ་དང་ལྡན་པ་ཟེར། དེ་ཁིར་གི་ད་ཞིག་གོང་ནས་བཤད་གོ་གི། ཁིར་གི་འདི་ནས་བཤད་གོ་ནི་དཔེ་དང་དཔེ་ཅན་གཉིས་པོ་འདི་གཉིས་ལས་མི་ཉུང་བ་ཟིག་ཟེར་གོ་ཁ། ཁྱད་ཆོས་གཉིས་ལས་མི་ཉུང་བ་ཟེར་གོ་གི་མོ། འོ་ན་ད་ཁྱད་ཆོས་གཅིག་ཅི་ཟིག་རེད་ཟེར་ན། དཔལ་དང་ལྡན་པ། གཉིས་དྲི་བཟང་བོ་བྲོ་བ། དེ་གཉིས་ཀ་བཞག་ནི་རེད། ད་འཁྱོག་ཐིག་བརྒྱབ་བཞག་ནོ་ཚིག་རྐང་གསུམ་པ་གི་ཆི་ཟེར་གོ་གི། ཁྱོད་ཀྱི་གདོང་ནི་ཆུ་སྐྱེས་བཞིན་ཟེར་ག། འདིའི་ནང་ང་མཚུངས་པ་གསལ་བྱེད་ཀྱི་སྒྲ་དངོས་སུ་གོ་གི། དེ་ན་ད་བསིལ་བསིལ་ཅན་དེ་ཟླ་བ་གི་དགྲ་ཟླ་ཆི་གིས་ལོག་ནི་རེད་ཟེར་ན། མེ་ཏོག་པདྨ་ཡིན་ན་ཟླ་བ་གིས་བཅོམ་འཇོག་གི་རེད་ལ་ཟེར། ཨོ་ལེ། ཟླ་བ་ཤར་བ་ན་མེ་ཏོག་པདྨ་གི་ཁ་ཟུམ་འགྱོ་ཟེར་གོ་གི། དེ་ནས་ཟླ་བ་གི་མཛེས་སྡུག་དེ་ཡང་མཛེས་མ་གི་གདོང་གིས་བཅོམ་འཇོག་གོ་ཐུག་ཟེར་གོ་ནི་རེད། ཟླ་བའི་མཛེས་གདོང་གིས་བཅོམ་པ་དང་པདྨ་ཟླ་བས་བཅོམ་པ་གཅིག་གིས་གཅིག་བཅོམ་མི་འགྱོ་གི་མོ། རེད་ལ་ཟེར། ཨོ་དེའི་རྒྱུ་མཚན་གྱིས་དེ་གཉིས་ཀ་ཡང་ཟླ་བ་དང་འདི་མཛེས་མ་དང་པདྨ་གཉིས་ཀ་ཡང་ཟླ་བ་གི་དགྲ་ཟླ་རེད་དུ་གཏོང་ནི་རེད། དེ་སྒྲ་སྦྱར་ནི་རེད། དགྲ་ཟླ་ཞེས་པ་འདི་ལ་ད་དཔེ་པདྨ་དང་དཔེ་ཅན་མཛེས་མ་གཉིས་ཀ་ལ་གོ་ནོ་དོན་གི་སྦྱར་བའི་དཔེ་དུ་གཏོང་ནི་རེད། དེ་ན་གོ་གི། དགྲ་ཟླ་ཞེས་པ་གི་སྒྲ་གཅིག་གིས་དཔེ་དོན་གཉིས་ཀ་སོ་སོར་སྟོན་པ་རེད་ལ། དེའི་དོན་གི་དུ་ཟེར་ནི་རེད། དེ་ནས་ཡང་གདོང་མཛེས་པའི་དཔལ་ཕུན་སུམ་ཚོགས་པ་ལྡན་ནོ་དོན་གི། ད་འདི་ནས་དཔལ་དང་ལྡན་པ་ཟེར། དེ་ནས་ཁ་དྲི་ཞིམ་པོ་བྲོ་ནོ་དོན་གི་དྲི་བཟང་བོ་བྲོ་བ་དེ་ཟེར་ནི་རེད། མེ་ཏོག་པདྨ་ཡིན་ན་ར་དེ་རེད། པདྨ་ལས་ཁྱབ་འཇུག་གི་ཆུང་མ་དཔལ་མོ་བྱུང་བ་ཡིན་པས་ན་དཔལ་དང་ལྡན་པ་དེ་ཟེར་ནི་རེད། དེ་ནས་ཡང་མེ་ཏོག་པདྨ་ལ་དྲི་ཞིམ་པོ་བྲོ་ཡིན་ན་ཡང་། ད་གི་དཔལ་ལྡན་པ་ཟེར་གོ་ནོ། དྲི་བཟང་བོ་ཟེར་གོ་ནོ་འདི་ཐམས་ཅད་གོ་སྒྲ་གཅིག་གིས་དོན་གཉིས་རེ་གཉིས་རེ་དཔེ་ཅན་གྱི་སྐབས་སུ་དང་དཔེ་གི་སྐབས་སུ་གོ་གོ་ནི་རེད། དེ་ཟེར་ན་གོ་གི། ཨོ་ཡ། དེའི་དོན་གི་ད་དེ་ལ་ཆི་ཟེར་གོ་གི་ཟེར་ན་སྦྱར་བའི་དཔེ་ཟེར་གོ་གི། བསིལ་བསིལ་ཅན་གྱི་དགྲ་ཟླ་སྟེ། ཟླ་བས་ཁ་ཟུམ་པར་བྱེད་པ་དང་། ཟླ་བས་མེ་ཏོག་པདྨ་གི་ཁ་ཟུམ་པར་བྱེད་པ་དང་པདྨ་དེ་ལས། སྔོན་ལྷ་མོ་དཔལ་དང་ལྡན་པ་བྱུང་བས་ན་དཔལ་དང་ལྡན་པ་དང་དྲི་བཟང་བོ་དང་ལྡན་པ་བཞིན་དུ་མཛེས་མ་ཁྱོད་ཀྱི་གདོང་ཡང་ཟླ་བའི་དགྲ་ཟླ་སྟེ། ཟླ་བ་སྐྱེངས་པར་བྱེད་པ་དང་། མཛེས་པའི་དཔལ་དང་ལྡན་པ་དང་། ལུས་དང་ཁ་ནས་དྲི་བཟང་བོ་བྲོ་བས་མཛེས་མ་ཁྱོད་ཀྱི་གདོང་ནི་ཆུ་སྐྱེས་བཞིན་ནོ་དུ་ཟེར་བཏང་ནི་རེད། ཞེས་དཔེ་དོན་གཉིས་ཁྱད་ཆོས་འདྲ་བའི་ཆ་ནས་མཚུངས་པར་སྦྱར་བ་ནི་སྦྱར་བའི་དཔེ་ཡིན་ཟེར་གོ་ནོ་ག། ཨ་ཡ། ད་ནི་ཞེས་མཚན་གཞིའི་དཔེར་བརྗོད་ལ་བོད་མཁས་ཀྱི་དཔེར་བརྗོད་ལ་ཅིག་ལྟ། དཀར་གསལ་དྲི་མ་སྤངས་པའི་བཞིན་རས་ཅན། ཆགས་ལྡན་སྙིང་ལ་ཀུན་དགའ་གསར་བའི་རོ། གཞོན་བྱེད་ལང་ཚོ་འཕེལ་བ་བརྩམས་པ་ཡི། བདག་གི་གྲོགས་འདི་ཟླ་ཚེས་གསར་བ་བཞིན་དུ་ཟེར། འདིའི་རྗེས་ན་ར་ཚིག་རྗེས་མ་ན་མཚུངས་གསལ་གྱི་སྒྲ་ཡོད་ཁ་ཟེར། ཨོ་ལེ། སྦྱར་བའི་དཔེ་འདི་ངེས་པར་དུ་ཁིར་གི་མཚུངས་གསལ་གྱི་སྒྲ་དངོས་སུ་ཐོན་དགོས་གི། དེ་ན་ད་དཀར་ཞིང་གསལ་བ། དྲི་མ་ནག་ནོག་གི་དྲི་མ་སྤངས་པ། ཨོ་དེ་དང་གྲོགས་པོ་དང་ཟླ་བ་གཉིས་ཀ་ལ་སྦྱར་ནི་རེད། འདིའི་ཁྱད་ཆོས་འདི་ཐམས་ཅད་གོ། གདོང་དཀར་ཞིང་གསལ་བ། ར་རི་དང་ནག་ནོག་གི་དྲི་མ་མེད་པ། དེ་འཕྲོ་ནས་དེ་བཞིན་རས་ཅན་ཟེར་གོ་ནོ་གདོང་མཛེས་པ། ད་འདི་དཔེ་ཅན་ལ་སྦྱར་ན་གདོང་མཛེས་པ། གྲོགས་མོ་གི་གདོང་མཛེས་པ་དེ་སྦྱར་ནི་རེད། དེའི་དོན་གི་སྐབས་འདི་ནས་གྲོགས་མོ་དང་ཟླ་བ་གཉིས་ཀ་ལ་ད་གོང་གི་དཀར་ཞིང་གསལ་བ་དྲི་མ་མེད་པ། བཞིན་རས་ཅན་འདི་གསུམ་པོ་སྦྱོར་ནི་རེད། དེས་མ་ཟད་ད་རུང་ཆགས་ལྡན་སྙིང་ལ་ཟེར་གོ་ནོ་ཆགས་ལྡན་ཞེས་པ་འདི་གི་ནི་ཡང་ད་གྲོགས་མོ་གི་སྐབས་སུ་འདོད་ཆགས་ལྡན་པའི་སྐྱེ་བོ་རྣམས་ལ་འདོད་པ་སྐྱེ་གི་འཇུག་ནོ་ཁོ་གི་ཆགས་ལྡན་དུ་ཟེར་ནི་རེད། རེད་ལ། འདི་སྒྲ་ཡང་མོ་བཤད་དང་། འོ་མ་སྒྲ་ཡང་མོ་བཤད་དང་། འཐུང་རྒྱུ་འདི་བྱ་ཚིག་འདི་སྒྲ་ལྗིད་མོ་བཤད་དང་། འོ་མ་འཐུང་རྒྱུ་ཡོད་གི། དེ་ཉན་ན་ད་སྤྱིར་བཏང་གི་ན་ཚིག་རང་ད་ཚིག་ཟིག་རེད་མོ། རེད་ལ། ཨོ་ལེ། མིང་ཚིག་བརྗོད་པ་ད་འདི་ཚིག་ཟིག་རེད་ལ་ཟེར། ཨོ་ལེ། ཚིག་གཅིག་རེད། ཚིག་གཅིག་ཟིག་རེད་དྲ་ར། འདིའི་ནང་གི་སྒྲའི་ལྗིད་ཡང་གི་སྒོ་ནས་བཤད་ལས་སོང་ན་ཁིར་གི་དོན་མི་འདྲ་བ་སྟོན་རྒྱུ་ཨེ་རེད། བརྙན་འཕྲིན་གི་ནང་ནས་བཤད་གོ་ནོ་མདོ་འཛིན་པ་ར་དེ་ད་འདི་ད་ཞིག་གསལ་བོ་ཡིན་ནི་རེད། ད་ལྟ་འུ་ཆོ་ཆེད་ལས་གི་ནི་དེ་དང་འབྲེལ་བ་ཡོད་ནི་རེད། ཨོ་དེ་བརྙན་འཕྲིན་པ་གི་ལས་ཀ་རེད། འུ་ཆོ་ལས་ཀ་མ་རེད་དེ་མ་བསམ། འུ་ཆོ་ར་རྩོམ་རིག་སྙན་ངག་གྱེར་འདོན་ཡིས་དེ་གོ་གི་མོ། མ་འོངས་ན་འདིར་བཞུགས་སློབ་གྲོགས་གི་ནང་ན་མདོ་འཛིན་པ་ར་མང་ཡོད་ཀྱི་རེད་མོ། དེ་མིན་ནོ་ཤེས་དང་ར་འུ་ཆོ་སྤྱིར་བཏང་གི་འུ་ཆོ་བོད་པ་ཡིན་པས་ན་བོད་སྐད་འདི་བཤད་གོ་དུས་དག་གོ་གི་མོ། ཡ་ཁྱོད་དགེ་རྒན་ཟིག་བཏང་ན། ཁྱོད་སློབ་མ་མ་ར་བཤད་གོ་ས་སོ། ཆི་ཟིག་ད་དེ་མོ་ཆུ་ས་ཆ་ཟིག་ན་དགེ་རྒན་ཟིག་ག་དེ་མོ་ཟིག་ཡང་དེ་དགོད་གཏམ་ཟིག་ཡོད་མོ། ཁར་གི་འདོན་གོ་ནོ་ཆི་གི་ད་འདྲི། ད་སློབ་མ་ཆོ་དེ་གི་རྩེ་བཞིན་ནི་སློབ་མ་ཆོ་དེ་གི་བཤད་ན། ད་ཁྱོད་དོན་ཆི་གི་ད་འོ་ཁུ་ཟིག་དོན་དམ་མི་ཁར་གི་རྩབ་ནོ་ཡིན་ནི་རེད་མོ། ད་ཙི་ཅི་ཅའོ་ད། ད་འདི་ལྟ་བུ་ཟིག་ན་དེ་རེད། འོ་མ་འཐུང་རྒྱུ་འོ་ཁུ་ཟིག་འདི་ལ་ཁ་ནི་འོ་མ་འདི་གཙོ་བོ་རེད། ཨོ་ལེ། གཞན་པ་ཐམས་ཅད་གི་ཡོད་ནི་མི་ཚད་གི་ཨ་རོ་ད་རུང་འོ་མ་གི་ནི་འཐུང་རྒྱུ་ཡོད་ནི་རེད་ད། འཐུང་རྒྱུ་གཙོ་བོ་མ་རེད། འོ་མ་ཡོད་ནོ་དངོས་པོ་དེ་ཡོད་ནོ་དེ་གཙོ་བོ་རེད། སློབ་གྲྭ་དེའི་ནང་ན། ནུབ་བྱང་མི་རིགས་སློབ་ཆེན་གི་ནང་ན། ཨོ་ལ་ད་དཀར་ཟས་དམར་ཟས་ཐམས་ཅད་གི་ཡོད། ད་སློབ་མ་ཆོ་འོ་མ་གི་ནི་འཐུང་རྒྱུ་ཟེར་གྱི་ན། ཨོ་ད་དེ་ནི་ཞོར་གི་ཤ་ལ་སོགས་པ་ད་ཐམས་ཅད་ད་ཚོད་མ་ལ་སོགས་པ་ད་བ་གི་ཚང་མ་ཡོད་གི་ད། མ་ཟད་འོ་མ་གི་ནི་འཐུང་རྒྱུ་ཡོད་གི་ད། འདི་ལ་ཁ་ཤི་ཁུ་ཡོད་ནི་རེད་མོ། འོ་མ་འཐུང་རྒྱུ་ཡོད་གི་ཟེར་ས་སོ། འཐུང་འདི་གཙོ་བོ་རེད། འདི་ད་ཕྱི་ད་གི་དགེ་རྒན་ཟིག་ཡིན་ན་འདྲ། འདི་མདོ་འཛིན་པ་ཟིག་ཡིན་ན་འདྲ། བརྙན་འཕྲིན་རྒྱང་སྒྲོག་པ་ཟིག་ཡིན་ན་འདྲ། ད་ཐམས་ཅད་གོ་ཤེས་གི་ས་བོ་འདིར། ད་ནི་འདི་ད་དོན་གི་ལ་ཁ་ནི། ང་རྒྱ་སྲང་ང་སོང་ཉིན་ནས། ཆི་ཟིག་ག་བྱ་ཚིག་གཉིས་འདི་ཡོད་དྲིས་ས་སོ། ཆི་ཟིག་ག་འདི་ནི་ང་ཡིན་དང་ནི་ངས་གཉིས་ཟེར་གི་མོ། འདི་ང་གཉིས་ནས་ཟེར་གྱི་མ་ར། ཨོ་འདི་ངས་གཉིས་ནས་ཟེར། དྲི་ཧྲི་བོ་མེད་དོ། རེད་ལ་ཟེར། དེ་རེད་ལ་ཟེར། སྤྱིར་བཏང་ཡིན་ན་ངས་གཉིས་ནི་ཡིན། འདི་སུས་གཉིས་ནི་ཟེར། ཨོ་འདི་ངས་གཉིས་ནི་ཡིན། རེད་ལ། ང་གཉིས་ནི་ཡིན་ཟེར་ན། སློབ་གྲོགས་གཞན་པ་ཟིག་ང་གཅིག་གི་ལག་ནས་གཉིས་བཏང་ནི་རེད་ལ། དེ་གོ་འཇོག་གི་མོ། རེད་ལ། འདི་ངས་གཉིས་ནི་ཡིན། འོ་ན་ཆི་ཟིག་ག་འདི་ནི་ང་རྒྱ་སྲང་སོང་གཉིས་ནི་ཡིན་ཟེར་གོ་ས་སོ། འདི་ནི་ང་ཡིན་འབྲེལ་སྒྲ་བྱེད་སྒྲ་ཆི་ཟིག་ག་མ་དགོས་ནི་རེད། ཨོ་ཡ། འདི་ན་བྱ་ཚིག་ཡོད་ཁ། ཨོ་ཡ། དེ་ན་ད་འདི་གཉིས་ཀྱི་ནང་གི་ད་སོང་ནོ་གཙོ་བོ་ཡིན་དང་ནི་ལ་གཉིས་ནོ་གཙོ་བོ་ཡིན་དང་ད། སོང་ནོ་གཙོ་བོ་ཡིན་དང་ནི་རེད་མོ། གལ་ཏེ་ངས་རྒྱ་སྲང་ང་སོང་གཉིས་ནི་ཟེར་ས་ད་གཉིས་ནོ་གཙོ་བོ་ཡིན་དང་ནི་རེད་མོ། རེད་ལ་ཟེར། ཨོ་ལེ། ཨོ་ལེ། འདི་ནི་གཉིས་ནོ་གཙོ་བོ་མ་རེད། ང་རྒྱ་སྲང་ང་སོང་ངི་གཉིས་ནི་ཡིན། ང་སོང་ངི་གཉིས་ནི་ཡིན། གཞན་པ་སོང་ངི་གཉིས་ནི་མ་རེད་ཅང་གོ་རེད་མོ། ང་སོང་ངི་གཉིས་ནི་ཡིན། སློབ་གྲོགས་གཞན་པ་སོང་ནི་མ་རེད། འགྱོ་ནོ་དེ་གཙོ་བོ་རེད། འགྱོ་མཁན་དེ་གཙོ་བོ་རེད། ངས་སོང་ངི་གཉིས་ནི་ཡིན་ཟེར་ན་འགྱོ་མཁན་དེ་གཙོ་བོ་རེད། ངས་གཉིས་ནི་ཡིན། སློབ་གྲོགས་གཞན་པ་གི་གཉིས་ནི་མ་རེད། དེ་དང་གི་ཕྱི་རྒྱུན་ལྡན་གི་ཚིག་འདི་མོ་འདི་མཉམ་འཇོག་གི་མེད་ཁི་ཡ། རྒྱུན་ལྡན་གི་རེད་ལ། 平时不注意好像། ང་སོང་གཉིས་ནི་ཡིན། ངས་སོང་གཉིས་ནི་ཡིན། ཕྱི་རྒྱུན་ལྡན་མཉམ་འཇོག་གི་མེད། འོན་ཀྱང་ཁྱེད་བརྡ་སྤྲོད་དྲ་འདི་ནང་བུད་སོང་ན་ད་འདི་ཞིག་གི་ཞིབ་ཆ་དེ་ཡོད་ནི་རེད། ཞིབ་ཆ་ཡོད་ནི་རེད་དེ། འོ་ན་ད་འདི་ནས་བཤད་གོ་ནི་རེད་དེ། མཉམ་ཉིད་ཅེས་པ་མ་མཉམ་མ་བཞག་མཉམ་བྲིས་ཡོད་གི། མཉམ་པ་ཉིད་ཀྱི་དཔེ་ཟེར། མ་མཉམ་མ་བཞག་མཉམ་འདི་ཆ་མཉམ་གི་མཉམ་རེད་མོ། འདྲ་མཉམ་གི་མཉམ། དོ་མཉམ་གི་མཉམ་རེད་ལ་ཟེར། དེ་ན་ད་ཚིག་གི་སྦྱོར་མཚམས་གི་དབང་གིས་ད་དཔེ་གི་སྐབས་སུ་གོ་རྒྱུ་ར་དོན་གི་སྐབས་སུ་གོ་རྒྱུ་གཉིས་ཡོད་དང་ནི་རེད། དེ་ནས་འུ་ཆོ་དེ་མོ་ཟིག་ལ། རྒྱ་ནག་གི་སྲོལ་རྒྱུན་གྱི་རིག་གནས་ནང་ན་འདི་མོ་ཟིག་མོ། 女子无才便是德། བུད་མེད་ལ་ཡོན་ཏན་མེད་ན་ད་ཡག་པ་ཟིག་རེད་དེ་ཟེར་དང་ནི་རེད་མོ། རེད་ལ་ཟེར། དེ་རིགས་ས་སོ་ད་རྒྱ་ནག་གི་དང་མ་ཡིན་གྱི་ན་བུད་མེད་ཆོ་རྐང་བ་བསྡམས་མི་ད་སློབ་སྦྱོང་ང་འགྱོ་གི་མ་བཞག་ག་ད་ཡུལ་ནས་འདུག་རྒྱུ་དེ་རེད། ད་སྐད་ཆ་ར་དེ་ར་དོན་དམ་པའི་འུ་ཆོ་བོད་གི་བུད་མེད་ཆོ་གི་བུ་མོ་ཆོ་འདི་ཐོབ་ཐང་མེད་གི་ཟེར་གོ་ནི་རེད། བུ་མོ་ཆོ་རྒྱ་མོ་ཆོ་ནི་ངས་ད་ལྟ་རྒྱུ་ན་ད་རུང་ཐོབ་ཐང་ཡོད་གི། ཡོད་ཚད་མང་ང་ཟིག་ཡོད་གི། རྒྱ་ནི་ད་རུང་ཧྲ་གི། རྒྱུ་མཚན་དུ་རྒྱ་མོ་ཆོ་གི་རྐང་བ་བསྡམས་མི་ད་ད་བར་ད་དེ་མོ་ད་མེད་གི། ཉུང་ཉུང་མིན་ནི་མེད་གི་མོ། 小脚的那个小小小的། ཨ་ལེ། རྐང་ཆུང་ཟེར་གོ་ཀ། རྒྱ་མོ་རྐང་ལོང་མ་ཆོ་ཟེར་གི་མོ། དེ་ཟེར་ར་ཟེར། ཨ་ལེ། ཨ་ལེ། 三寸 ཟེར་ད་འདི་མོ་ཟིག་མ་གཏོགས་མེད་གི་མོ། ཨ་ལེ། 金莲 ཟེར་ད་金莲小脚 ཟེར་དེ་ཟེར་གི། དེ་ད་འདི་རྒྱ་ནག་གི་ཧྥིན་ཅི་ཚའེ་གི་རྩོམ་གི་ནང་ན་ཁིར་གི་དེ་མོ་སྒྲུང་རྩོམ་ཟིག་བྲིས་ཡོད་མོ། དེ་ཚོ་ཞིག་གི་མནར་གཅོད་ཆེན་པོ་ཟིག་རེད། འདིའི་བུ་མོ་ཆོ་གནས་ནས་མི་འགྲོ་རྒྱུ་འདྲ། ཡང་ན་བ་གི་དེ་གི་ཕྱིར་གོ་ནར་དང་ཁྱིམ་མ་བཀག་འཇོག་རྒྱུ་གི་ཆེད་ལ་ད་རྐང་བ་དེ་དང་ད་རྐང་བ་ཆུང་ཆུང་ཟིག་མིན་ན་འུ་ཚོ་ལུས་འདི་ཆེ་ག། རྐང་བ་ཆུང་གི་ད་ཁ་མ་ཆག་ག་ད་རྒྱུག་མི་ཐུབ་གི་མོ། འགྲོ་མི་ཐུབ་གི་མོ། ད་དུས་ན་ད་རྐང་བ་དེ་ཡག་པ་ཟིག་ཡིན་ནོ་ཡིན། ད་སྐྱེས་པ་གི་མྱིག་ནང་ནས་ད་བུད་མེད་གི་རྐང་བ་དེ་ཡག་པ་ཟིག་ཡིན་ནོ་དེ་མོ་ཡེ་གོ་གི། དེ་དང་ད་རང་དབང་དེ་ནས་ཤོར་སོང་ནི་རེད། རང་གི་བདེ་ཐང་ར། དེ་ཚར་སོང་ནི་རེད། ཨོ་ད་ལྟ་ར་དེ་རེད། བུད་མེད་རྣམ་པ་གི་མཛེས་བཟོ་ཡེད་གོ་ནོ། ཚ་ཁོ་ན་ཁོ་ཆི་མོ་མྱངས་ན་ར་མཛེས་བཟོ་ཡེད་གོ་ཀ་མེད་རུང་། ཨོ་ལེ། ཚ་ཁོ་ན་ཁོ་ཆི་མ་ཡང་ན། ཨོ་གན་གི་མྱིག་གི་ནང་ང་ཡག་རྒྱུ་ཆེད་དུ་ང་རང་གི་སྡུག་མྱང་གི་ད་གོ་ནོ་དེ་དེ་ཅང་ཡེད་གོ་ནི་མ་དེ་འགྲིག་གོ་ནི་མ་རེད། ད་དེ་ཕྱིར་གོ་ནི་ད་འུ་ཆོ་དེ་སྲོལ་རྒྱུན་གི་བསླབ་པ་འདི་འགྲིག་གོ་ནི་མ་རེད་དེ། དེ་ནས་དེ་རེད་མོ། ད་འུ་ཆོ་བུ་མོ་ཆོ་མེད་ཁ་ཟེར། རྐང་བ་བསྡམས་མི་དེ་གོ་ནོ་དེ་མེད་ཁི་མོ། དེ་མོ་མནར་གཅོད་མེད་ཁི་མོ། རྐང་བ་བསྡམས་མི་དེ་བཏང་ན་ད་གཞི་ནས་ད་འདི་གི་རུས་པ་ཁེར་མ་ཁེར་མ་ཤིང་ངེ་དེ་ལ་ཟིག་གི། གོ་ཐུག་ནོར་འཁྲུལ་ལེ། ད་ནག་གི། དེ་འཕྲོ་ད་རུས་པ་འདི་གི་ཤིང་ངེ། ཧ་ཅང་བ་གི་ད་མནར་གཅོད་ཆེན་པོ་རེད་དེ། དེ་ནས་དེང་སང་ང་ར་དེ་རེད། ཆི་ཟིག་ག་བོད་གི་མི་རིགས་འདིའི་ནང་ནས་ཕོ་མོ་གཉིས་ཀ་བྱིས་པ་སྐྱེས་ན་ལོ་ཚིགས་དཔེར་ན་ལོ་ཚིགས་བྱིས་པ་100་སྐྱེས་ཀྱི་ན་ཞི་ལུ་ཞི་མོ་འདྲ་འདྲ་རེད་མོ། གྲངས་ཀ་གི་སྟེང་ནས། ད་རུང་ཞི་མོ་ཙི་གེ་ཟིག་མང་ནི་རེད། བོད་གི་མྱི་གྲངས་དག་ཐེར་ཡིན་ནོ་གི་ནང་ནས་ད་རུང་བུ་མོ་ཆོ་ཞི་ལུ་ཆོ་སྐྱེས་པ་ཆོ་དེ་ན་གྲངས་ཀ་མང་ནི་རེད། 94་གི་ལོ་དག་ཐེར་ཡིན་ནོ་དེ་རེད། ད་ལྟ་དག་ཐེར་ཡིན་ནོ་དེ་རེད། འོ་ན་མི་རིགས་གཞན་པ་ལྷག་པར་རྒྱ་མི་རིགས་ལྟ་བུ་ཟིག་ན། ད་བུ་མོ་ཉུང་ཉུང་མ་གཏོགས་མེད་ཁ། དེ་སྐྱེས་པ་མང་ངོ་ཁ། ཨོ་ད། འདི། ཞ་ཡི་ལི་ནའོ་བྲིས་ས་དང་འདི། བི་ཁྲོ་གི་བལྟས་བཏང་ན་ད་ཞི་ལུ་རེད་ལ་ཞི་མོ་རེད་ཤེས་འགྱོ་གི་རེད། ཨོ་ད་ཞི་ལུ་ཡིན་ན་ད་སྐྱེ་གི་ཅིག་དང་ཞི་མོ་ཡིན་ན་ད་བསད་བཏང་ནི་རེད་མོ། དེ་མོ་མེད་ཁ་ཟེར་རེད་དེ། འུ་ཆོ་བོད་གི་ནང་ན་དེ་མོ་མེད་ཁི་མོ། དེ་དང་ངས་ལྟ་རྒྱུ་ན་ད་ལྟ་སྐོར་ཟིག་གི་བུད་མེད་གི་ཐོབ་ཐང་བཤད་གོ་གི། བུད་མེད་ལ་ཐོབ་ཐང་མེད་ཁི་ཟེར་གོ་གི། ང་དེ་མི་འཐད་གི། ཐོབ་ཐང་མེད་ས་ཡོད་གི། འོན་ཀྱང་དེ་མོ་སྡུག་གོ་དེ་མོ་མ་རེད། ད་ཅི་བཤད་གོ་ནོ་དེ་མོ་མ་རེད། དེ་མོ་སྡུག་གོ་མ་རེད། དེ་རྒྱ་ཐོབ་ཐང་ཡོད་གི། སྐྱེས་པ་ཆ་བོ་གི་དཀའ་བོ་བྱེད་གོ་གི། ཟ་མ་ལས་གོ་གི། དེ་བུད་མེད་ཆ་བོ་གི་ལས་མི་དགོ་གི། དེ་ཐོབ་ཐང་རེད། དེ་མོ་ཟིག་མ་རེད། དེ་དང་གི་ང་དེ་འཐད་པ་མ་རེད། དེ་དང་ད་གི་རྒྱ་གི་འདིར་女子无才便是德། འདི་ད་ཁིར་ཆོ་གི་སྲོལ་རྒྱུན་གི་རིག་གནས་གི་ནང་གི་བུད་མེད་ཆ་བོ་གི་ཚད་ཤིང་ཟིག་རེད་ཡ། སྤྱོད་བཟང་གི་ཚད་ཤིང་ཟིག་རེད་མོ། འོ་ན་ད་འདི་འུ་ཆོས་ད་ལྟ་བོད་ཡིག་ག་བསྒྱུར་བཏང་ན་ཆི་མོ་ཟིག་རེད་ཟེར་ན། ཆི་ཟིག་རེད། ཨོ་ཡོན་ཏན་མེད་ན་མཛེས་མ་ཡིན་རེད་མོ། ཨོ་ད་མཛེས། འདི་རེད་ལ། འདི་འུ་ཆོ་དོན་དམ་པའི་འུ་ཆོ་གང་གི་འདི་གང་གི་ལེགས་བཤད་ཟིག་གི་ནང་ན་རེ་ཡོད། འདི་སུ་ར་བསྒྱུར་ནོ་མ་རེད། འདི་སུ་ར་བསྒྱུར་ནོ་མ་རེད། འདི་འུ་ཆོ་ལེགས་བཤད་ཟིག་གི་ནང་ན་ཡོད། ཚིག་བཞི་ཟིག་ཡོད་འདི། ཚིག་བཞི་ཟིག་ཡོད་དྲ་ད། ད་མྱི་ལ་ལ་གི་རྒྱ་ཡིག་བོད་ཡིག་གཉིས་ཀ་ཙི་གེ་ཤེས་ནོ་ཟིག་གི་ད་འདི་ར་འདི་བསྒྱུར་ནོ་འདི་རེད་དུ་ཟིག་བཏང་ཞིག་དེ་དང་ན་ད་འུ་ཆོས་འདི་ཚིག་གི་སྦྱོར་མཚམས་གི་སྟེང་ནས་མཛེས་མ་དང་མཛེས་མ་ཡིན་གཉིས་ཀ་དོན་སོ་སོ་གོ་རྒྱུ་ཡོད་པ་རེད་ལ། ཨོ་ལེ། ཡོན་ཏན་མེད་ན་མཛེས་མ་མཛེས་མ་ཡིན་ཟེར་འདི་གཉིས་ཀ་འདི་མིང་མཐའ་ལྟར་དོན་བཏང་ན། ད་འདིའི་དོན་དེ་རེད་ཡ། ཡོན་ཏན་མེད་ན་འདིའི་སྟེང་ནས་སྐྱེས་ཕོ་མོ་བཤད་གི་མེད་གི། ད་ཡོན་ཏན་མེད་ན་ཡག་པ་རེད་ཟེར་བཏང་ནི་རེད་མོ། ད་མྱི་སྐྱེས་ཕོ་མོ་སུ་ཡིན་ན་ར་ཡོན་ཏན་མེད་ན་ད་ཡག་པོ་རེད་ཟེར་བཏང་ཟིག་ཨ། འདི་མིང་མཐའ་ལྟར་གི་དོན་ན། མཛེས་མ་ཟིག་ཕྱིན་འདི་གཉིས་ཀ་རྒྱབ་སྐད་བླངས་བཏང་ན། 按照名词读的话། དེ་ནས་ཡོན་ཏན་མེད་ན་མཛེས་མ་ཡིན་ཟེར་འདི་དགག་སྒྲ་ལྟར་གི་དོན་བཏང་ན། སྒྲ་གི་སྦྱོར་མཚམས་ཀྱིས་ཏེ། ཡོན་ཏན་མེད་ན་མཛེས་མ་ཡིན། ཨོ་ད་སྐྱེས་ཕོ་སྐྱེས་མོ་སུ་ཡིན་ན་ར་ད་ཡོན་ཏན་མེད་ན་ཡག་པོ་ཟིག་མ་རེད་ཟེར་བཏང་ཟིག་མོ། རེད་ལ། དེ་དང་གི་ད་སྒྲ་གི་སྦྱོར་མཚམས་དེ་ད་ཧ་ཅང་མཉམ་འཇོག་རྒྱུ་ཡོད་ཀྱི་རེད། ཁྱེད་གི་ནི་ཆང་འཐུང་ནི་ཟེར་གྱི་ན། ཁྱེད་གི་ནི་ཆང་འཐུང་ནི་ཟེར་ན་ཁྱེད་དེ་ལ་ཁ་ན་གོ་གི་མོ། ངས་ད་བ་གི་གཏན་ནས་ཁྱེད་ད་ཆང་མི་འཐུང་ས་མོ། ད་ཁྱེད་གི་ནི་ཆང་འཐུང་འཐུང་ནི་ར། བ་ལ། དེ་རེད་ལ། ཁྱེད་ཞེས་པ་གི་སྒྲ་དེ་ཤུགས་ཆེ་ག་ཨ་ལེ་རེད་ལ། ཁྱེད་ར་ཆང་འཐུང་འཐུང་ནི་རེད་ཟེར་ན་ད་ཁྱེད་དེ་ཤུགས་ན། ད་ཟེར་གོ། ཨོ་ད་འོ་ཚོང་ལས་ཅིག་མི་ཤང་ད་གོ་ཉི་ཧུའི་ཧི་ཅིག་དེ་ཡོད་ཁ་ཟེར། ཁྱེད་ཆང་གི་ནས་འཐུང་འཐུང་ནི་རེད་ཟེར་གྱི་ན། ཨོ་ད་ལྟོ་གི་ནས་འཐེན་བཏང་ཟིག་ཡང་ཁི་ན་ད་ཡོད་ཁ་ཟེར། ཚིག་གི་སྦྱོར་མཚམས་གི་ནང་ན་ད་ད་ཡོད་ནི་རེད་དེ། དེ་དོན་གི་ཕ་རོལ་བ་ལ་སྒྲ་དག་མོ་སྟོན་རྒྱུ་དེ་ད་ཧ་ཅང་གལ་ཆེན་རེད། ད་འུ་ཆོས་ད་ལྟ་ཞིག་གོ་ནོ། ད་སྒྲ་རེ་རེ་སྒྲ་རེ་རེ་གི་སྟེང་ན་ད། ད་མ་དག་ན་ད་ནོར་བ་ཆེན་པོ་ཡོད་ཀྱི་རེད། ཨོ་ཁེ། མཉམ་ཉིད་ཀྱི་དཔེ། ཚིག་གི་སྦྱོར་མཚམས་ཀྱི་དབང་གིས། དཔེ་ར་དོན་གཉིས་ཀ་སོ་སོར་སྟོན་པ་ཞིག་ཡིན་ཏེ་ཟེར་གོ་ནོ་འདི། མཉམ་པ་ཉིད་ཀྱི་དཔེ་ཟེར། ཚིག་གི་སྦྱོར་མཚམས་ཀྱི་དབང་གིས་དཔེ་ར་དཔེ་ཅན་གཉིས་ཀ་སོ་སོར་སྟོན་པ་ཟིག་ག་མཉམ་ཉིད་ཀྱི་དཔེ་ཟེར་གོ་གི་ཟེར། དེ་ན་ད་འདི་རེད། སྐྱེད་ཚལ་འཕྲེང་ལྡན་བུ་མོ་བཞིན་ཟེར། ད་འདི་སྐྱེད་ཚལ་འཕྲེང་ཞེས་པ་དྲང་ཐིག་བརྒྱབ་བཞག་གི་རེད་ལ་ཟེར། བུ་མོ་བཞིན་ཞེས་པ་འཁྱོག་ཐིག་བརྒྱབ་བཞག་གི། ད་ག་ནས། མཚུངས་པ་གསལ་བྱེད་ཀྱི་སྒྲ་ངེས་པར་དགོས་ནི་རེད། སྐྱེད་ཚལ་འཕྲེང་ལྡན་བུ་མོ་བཞིན་ཟེར་གོ་ཁ། བཞིན་ཞེས་པ་ སོང་ས་ཞིག་གི་སྒྲ་རེད་མོ། ཨོ་ལེ། འཇིག་རྟེན་ས་ལ་ཀ་ན་ན་ཟེར་གོ་ཁ། དོ་ནི་ད་འདི་ནི་ས་ལ་ཀ་ན་ན་ཞེས་པ་འདི་ད་ཡར་བཅད་མར་བཅད་གི་དབང་གིས་ད། ད་དོན་མང་ང་ཟིག་གོ་དང་འདི་སྒྲ་འུ་ཆོས་སྦྱངས་བཏང་ན་ད་ཤེས་ནི་རེད། ད་ཁོང་ནི་ཨ་ཕྲད་པ་ལ་སོགས་པ་དུ་སྒྲ་སྒྲུབ་བཏང་ན་ད་འདི་ནང་ནས་ད་ས་ལ་ཀ་ན་ན་ཟེར་ནོ་འདི་ད་འུ་ཆོས་ཧ་གོ་ནི་རེད་དོ། ད་ནི་འུ་ཆོས་རགས་རིམ་ཙམ་འདི་ནས་ལྟ་ར་ཆོག་གོ། སྐྱེད་ཚལ་གྱི་སཱ་ལུའི་ནགས་ཀྱི་ཕྲེང་བ་མཛེས་ཤིང་ཡིད་དུ་འོང་བ་དང་ལྡན་པ་འདི་ནི་བུ་མོ་བཞིན་བུ་མོ་གཞོན་ནུ་མ་བཞིན། ཆེས་གང་གིས་མཚུངས་ཤེ་ན། ས་ལ་ཀ་ན་ཞེས་པའི་སྒྲ་མཉམ་པ་ཉིད་དུ་མཚུངས་པས་སོ་ཟེར་གོ་ནོ། ད་ས་ལ་ཀ་ན་ན་ཟེར་གོ་ནོ་འདི་ནི་ད་ཅང་འདིར་མོ། ཞེས་དཔེ་གི་སྐབས་སུ་སཱ་ལ་སྤོས་དཀར་གྱི་ཤིང་ཟེར། ཀ་ན་ན་ནགས་ཏེ་ཟེར་གོ་ཁ། སྤོས་དཀར་གྱི་ནགས་ཀྱི་མཛེས་པ་དང་ལྡན་པར་གོ་ལ་ཟེར། དཔེ་ཅན་གྱི་སྐབས་སུ་ས་བྲིས་པའི་དོན་དང་ཟེར། ཨ་ལ་ཀ། ཨ་ལ་ཀ་ཟེར་གོ་ནོ་ལམ་བུ་ཟེར་གོ་ནོ། ད་ག་ནས་ཆི་ཟིག་ཨ་ཆེན་ག་ཐོན་དང་ས་གི་ཁོག་ཁ་ཚོ་ཡོག་ན་ཨ་ཆུང་ཟོ་ཁ། ཀ་ཕྲད་བཏང་ན་ད་ཨ་ཆེན་གི་བཏང་བཏང་ནོ་སྒྲ་སྒྲུབ་གོ་དྲི། ཨ་ལེ། ཨ་ལ་ཀ་ཞེས་པ་ལམ་བུ་རེད་ཟེར་གོ། དེ་ཨ་ན་ན་འདི་ཨ་ན་ན་ཞེས་པ། ས་ལ་ཀ་ན་ན་ཟེར་གོ་ཁ་ཟེར། ཀ་གི་ཁོག་ནས་ཡང་ཨ་ཀ་ཕྲད་ནི་རེད་མོ། ཀ་ན་ན་ཟེར་ནོ་གདོང་རེད་ཟེར་གོ། ལམ་བུར་བཅས་པའི་གདོང་མཛེས་པ་དང་ལྡན་པའམ། མཛེས་ལྡན་ལམ་བུར་བཅས་པའི་གདོང་མཛེས་པ་དང་ལྡན་ཞེས་པའི་དོན་ཡིན་ཟེར་གོ་ནོ་འདི། ད་ལེགས་སྦྱར་གྱི་སྐབས་སུ་འདི་གི་ཅི། ས་ལ་ཀ་ན་ན་ཞེས་པ་འདི་ཡར་བཅད་མར་བཅད་གི་དེ་གི་བཤད་བཏང་ནི་རེད། དེ་ན་ཅི་འདི་བོད་ཡིག་གི་སྟེང་ནས་ཆི་གི་འཇོག་གོ་གི། ཅི་འདི་བློ་བཟང་པཎ་ཆེན་ཡེ་ཤེས་སེང་གི་མཚན་གྱི་དཔེར་བརྗོད་ལ་ཅིག་ལྟ་གོ། མཚར་སྡུག་ལང་ཚོ་ཡི་འོད་དཔལ་ཡོན་དང་དར་བོ་ཤིང་སྒྱུ་རྩལ་རྩེད་འཇོ་སོགས་ཀྱིས་རྟག་རྩེན་པ། གཞོན་ནུ་ཁྱོད་ནི་ལེགས་བྲིས་ཚལ་ཡངས་བཞིན། སྣ་ཚོགས་རིན་ཆེན་མེ་ཏོག་ཕྲེང་བས་མཛེས་ཟེར་གོ་ཁ། ད་ནི་ད་འདི་ནང་ནས་ཆི་ཟེར་གོ་ནི་རེད། ད་འདི་ད་ད་ཞིག་གི་ཨོ་ལེ་འདི་ཨ་ལགས་དོར་ཞི་སེང་གེ་རེད་དུ་སོང་བ། ང་ཚོ་དཔེ་ཁྲིད་སྐོར་ས་སོ། སྦྱར་བའི་དཔེ་དང་སྦྱར་བའི་རྒྱན་འདི་བོད་ལ་དེ་ར་ཟིག་མི་འབྱོར་གི་དུ་ཟེར། ད་འདི་ཚུར་སྐོར་རེ་བསྒྱུར་ནོ་རེད་ལ། ཨོ་ལེ་ལེགས་སྦྱར་གི་ཡི་གེ་ཚུར་ར་བསྒྱུར་ནོ་རེད་ལ། དེ་དོན་གི་འདི་ན་བོད་ལ་ཚུར་ར་བསྒྱུར་ནོ་འདི་ནང་ནས་ད་དེ་མོ་འོས་འཚམ་ཟིག་ཡོང་མེད་གི། ད་བོད་ལ་འདི་སྒྲ་གཅིག་གི་དོན་གཉིས་སྟོན་ནོ་འདི་མོ་ཡོད་གི་ར། འོན་ཀྱང་ད་གི་ལེགས་སྦྱར་གི་སྐད་གི་འདི་གི་སོང་ན་ཨི་དང་འཚམ་པ་ཟིག་མ་རེད་དུ་སོང་མྱོང་བ་མོ། ཨ་ལགས་དོར་ཞི་སེང་གེ་རེད་དུ་སོང་མྱོང་བ་མོ། དེ་ཡི་དང་ན་ད་འདི་ནས་འདི་མཚར་སྡུག་ལང་ཚོའི་དཔལ་ཡོན་དར་བབས་ཤིང་ཞེས་པ་ཤིང་གན་གི་ལ་ཁ་ནས་ད་བཞག་ནི་རེད། ཤིང་ག་ཕྲད་གི་སྐབས་སུ་ལྕང་ཤིང་ཤིང་གསུམ་གི་ཤིང་འོ་ཀ། ཨོ་ལེ་དེ་ཚིག་ཕྲད་གི་སྐབས་སུ་དང་སྡོང་བོ་གི་ཤིང་སྡོང་གི་ཤིང་དེ་གོ་བ་ཟིག་གཉིས་བླངས་བཏང་ནི་རེད། དེ་དོན་གི་འདི་ཨ་ལགས་ཚེ་ཏན་ཞབས་དྲུང་སེང་གེ་ར་འདི། ལང་ཚོ་ཡོད་ཡི་མཛའ་གྲོགས་རྒན་པོ་ཁྱོད། ལོ་མང་ཐལ་བའི་སྡོང་སྐམ་རྗེས་འགྲོ་སྟེ། ཁ་དོག་མི་སྡུག་གཉེར་མས་ཡོངས་ཁེབས་ཤིང་ཞེས་པ། ཤིང་འདིའི་སྟེང་ནས་ད་ཡང་ཚིག་ཕྲད་གི་སྐབས་དང་ཤིང་སྡོང་གི་ཤིང་དེ་གཉིས་ཀ་གོ་བ་བླངས་ནས་ད་བཞག་ནི་རེད། ད་འདི་ནས་དཔེ་གི་ལ་ཁ་ནས་བཤད་གོ་ནོ་དཔེ་ཁུར་གི་སྡོང་བོ། ད་ར་ལག་ར་ད་སྐྱེ་གི་མེད་ནི་སྡོང་སྐམ་ཟིག་ག་དཔེ་བླངས་བཞག་གོ་མོ། ཨ་ལེ། མྱི་རྒན་པོ་ལོ་ལོ་ནས་ཅང་གི་ཚོགས་ར་མི་འགྱུར་སྲིད་ད་ལུས་པོ་དགུ་རེ་ད་དུག་ད་ལོ་ནི་དོན་གི་ད་ཤིང་སྡོང་སྐམ་པོ་ཟིག་གི་དཔེ་བླངས་བཏང་ཟིག་ག། དེ་དོན་གི་ད་འདི་ནས་ཤིང་གི་སྟེང་འདི་ནས་ད། འདི། དོན་གཉིས་སྟོན་གྱི་ཡོད་པ། དཔེ་གི་སྐབས་སུ་དང་དཔེ་ཅན་གྱི་སྐབས་སུ་དོན་གཉིས་སྟོན་གྱི་ཡོད་པ་དེ་མོ་ཟིག་བཞག་གོ་ཁི་ཡ་བོད་ཡིག་གི་ལྟར་ན། དེ་དོན་གི་འདི་ནི་ལེགས་སྦྱར་གྱི་སྦྱར་བ་དང་བོད་ཀྱི་སྦྱར་བ་གཉིས་ཀ་དེ་མོ་ཨི་དང་འཚམ་པ་དེ་མོ་ཟིག་མི་ཡོང་གི་དུ་སོང་གོ་ཁི། དོན་ཁི་ཡ་ལ་ལ་གར་དུ་སོང་གོ་ཁི། ཨ་ལགས་སེང་གེ་ར་དཔེ་ཁྲིད་སོང་གོ་དེ་དེ་གོ་ཡ་མ་ཤེས་ཨང་།